ཨོ་བཀྲ་ཤིས་བདེ་ལེགས། ཐོག་མ་དེ་དེ་རིང་དེ་ཕེབས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ངའི་མིང་བསྟན་འཛིན་བློ་བཟང་ཁང་གསར། ཨ་ནི་ད་ལྟ་བསྡད་ས་མེལ་བོན་ནས་ཡིན། ཨ་ནི་ང་ཚོ་ད་ལྟ་ཨོ་སི་ཀྲོ་ལི་ཡའི་མི་སེར་གྱི་ཨ་ནི་སྦྱོང་བརྡར་དེ་ཁྲིད་གནང་གི་ཡོད་རེད། མི་སེར་ཡིག་ཚད་བཏང་ཡག་གི་སྦྱོང་བརྡར་དེ་ཨ་ནི་དེ་སྔ་ཐེངས་མ་གཉིས་ཤིག་ཁྲིད་བྱས། ཨ་ནི་བོད་པ་ག་ལ་གང་འཚམ་ཅིག་ཨ་ནི་དེ་མཉམ་ཞུགས་བྱས། ཨ་ནི་དེ་མཉམ་ཞུགས་བྱས་ནས་བོད་པ་ཁ་ཤས་ཅིག་གིས་ང་ལ་ཞུས་བྱུང་སོང་། ཨ་ནི་དེ་ཕན་ཐོགས་ཆེན་པོ་འདུག་ཨ་ནི་དེ་མཉམ་ཞུགས་བྱས། ཨ་ནི་དེ་རྗེས་ལ་ཡིག་ཚད་བཏང་ག་འགྲོ་བཞིན་ཡོད་རྒྱུ་འཕྲོད་པ་དེ་འདྲ་བྱུང་སོང་གསུངས་སོང་། ཨ་ནི་དེ་སོང་ཙང་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་སྤྱིར་བཏང་ད་ལྟ་དབྱིན་ཇི་ཅིག་ད་ཆུང་དུས་ནས་སྦྱང་ཡ་མ་རག་གོ་སྐབས་མ་རག་དེ་འདྲའི་རྐྱེན་པས་ཨ་ནི་ཅིག་དབྱིན་ཇི་ཞན་པོ་ཡོད་པ་དང་། དེའི་རྐྱེན་པས་ཨ་ནི་ཡིག་ཚད་ད་ཨོ་སི་ཀྲོ་ལི་ཡའི་མི་སེར་གྱི་ཡིག་ཚད་བཏང་ཡ་དེ་ཐེངས་ཁ་ཤས་ཡིག་ཚད་བཏང་རྗེས་ད་དུང་རྒྱུགས་མ་འཕྲོད་པ་ག་འདྲ་མང་དག་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདི་སོང་ཙང་ད་ད་ལྟ་དེ་དེ་རིང་བཟོ་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ཨ་ནི་ང་ཚོས་ད་ལྟ་ཨོ་སི་ཀྲོ་ལི་ཡ་གི་མི་སེར་གྱི་སྦྱོང་བརྡར་གྱི་དེབ་དེ་ཨ་ནི་ཆ་ཚང་ཅིག་ཁྲིད་བྱས། ཨ་ནི་དེའི་གི་ག་ལ་གང་འཚམ་ཅིག་ད་རྣམ་པ་ཚོར་ཐུགས་ཕན་གསོ་བ་དང་ཨ་ནི་ཅིག་ཕན་ཡོན་ཡོང་བའི་རེ་བ་དང་། ཨ་ནི་དེའི་བརྒྱུད་བྱས་རྣམ་པ་ཚོ་མ་འོངས་པ་ཡིག་རྒྱུགས་འཕྲོད་པའི་རེ་བ་ཞུ་གི་ཡོད། ད་ངས་ཐོག་ད་ལྟ་ང་ཚོ་ཨོ་སི་ཀྲོ་ལི་ཡ་གཞུང་གི་ཨ་ནི་ད་ལྟ་དེབ་དེ་འདུག་སེ་མར་བཏོན་བཞག་ཡོད། ཨ་ནི་དེའི་མིང་ལ་Australian Citizen Our Common Bond ལབ་ཡོད་རེད། ད་དེ་ང་ཚོ་ཨོ་སི་ཀྲོ་ལི་ཡ་གི་མི་སེར་བྱས། ཨ་ནི་ཨོ་སི་ཀྲོ་ལི་ཡ་གི་མི་སེར་དེ་ཨ་ནི་Our Common Bond ལབ་ད་ང་རང་ཚོ་མཉམ་དུ་ཨ་ནི་ག་འདྲ་འདུས་ཐུབ་ཡོད་མེད། གཅིག་སྒྲིལ་བྱེད་ཐུབ་ཡོད་མེད། འདིའི་སྒང་ལ་དེབ་མིང་འདུག་སེ་ཞུ་ཡ་ཡིན། སྤྱི་བཏང་གི་ད་ལྟ་ལེ་ཚན་དང་པོ་ནས་ད་ལྟ་བཞི་པ་བར་དུ་ཆ་ཚང་ཅིག་ཁ་སང་དེ་སྔོན་ལ་ཁྲིད་ཚར་རེད་དེ། ཡིན་ནའི་དེ་རིང་ད་ལྟ་སྒྲ་འཇུག་བྱེད་དགོས་དེའི་རྒྱུ་མཚན་དེ་ཨ་ནི་ང་ཚོ་ཁ་སང་ལེ་ཚན་དང་པོ་དེ་སྒྲ་འཇུག་བྱེད་ལྷག་བསྡད་རེད། ཨ་ནི་འདི་སོང་ཙང་ཨ་ནི་དེ་རིང་ཡང་བསྐྱར་སྒྲ་འཇུག་བྱེད་དགོས་རྒྱུ་མཚན་འོ་འདི་ཡིན་ཞུ་ཡ་ཡིན། དེ་ནས་མར་ཏོག་ཙམ་ཕེབས་པ་ཡིན་ན་ཨ་ནི་ང་ཚོ་དེ་རིང་གི་ལེ་ཚན་དང་པོ་དེ་ཨ་ནི་འདི་རེད། ཨོ་སི་ཀྲོ་ལི་ཡ་དང་ཨོ་སི་ཀྲོ་ལི་ཡ་གི་མི་མང་ཞེས་པ་དེ་དེ་ཡིན། ཨ་ནི་དེ་ནས་ད་ང་ཚོ་མར་ཁ་ཐུག་མར་འགྲོ་བཞག་གི་ཡིན། ད་ལྟ་སྤྱི་བཏང་ད་ལྟ་ཨོ་སི་ཀྲོ་ལི་ཡ་གི་མི་སེར་སྒང་ལ་ཨ་ནི་དམ་བཅའ་ཁས་ལེན་ག་རེ་བྱེད་དགོས་ཡོད་མེད་ད་དེ་ཚོ་དེ་གཅིག་ཡོད་རེད། ཨ་ནི་དེའི་ནང་ལོགས་གཙོ་བོ་སྙིང་བསྡུས་ཅིག་ཞུ་བ་ཡིན་པ་ན་རེད་བ། It is important for all Australian citizens to understand our responsibility and privilege and what it means to be a citizen where we are Australian by birth or by choice. This is critical to the continuing success of our nation. ཨ་ནི་ང་ཚོ་ཨོ་སི་ཀྲོ་ལི་ཡའི་ནང་ལོགས་ལ་མི་སེར་ཚང་མས་ཀྱི་ཨ་ནི་ཧ་གོ་དགོས་མགོ་ཚོས་དགོས་ཡ་དེ་ང་རང་ཚོའི་གི་ལས་འགན་དང་ཨ་ནི་ཐོབ་ཐང་། ཨ་ནི་དེའི་དོན་དག་ག་རེ་ཞུ་དགོས་སོང་ན་ཨ་ནི་ང་ཚོ་ད་ཅིག་ང་ཚོ་ཨོ་སི་ཀྲོ་ལི་ཡ་ལ་སྐྱེས་ཡིན་པ་ཡིན་ན་རེད། ཨ་ནི་ཡང་ཅིག་སོ་སོ་གདམ་ག་ཐོག་ནས་ཨ་ནི་ཨོ་སི་ཀྲོ་ལི་ཡའི་མི་སེར་ཆགས་ཀྱི་ཡོད་པ་ཡིན་ན་རེད། གང་ལྟར་ཨ་ནི་ང་རང་ཚོ་ལས་འགན་དང་ཐོབ་ཐང་དེ་མགོ་ཚོས་དགོས་རེད། ཧ་གོ་དགོས་རེད་གསུང་གི་ཡོད་རེད། ཨ་ནི་དེ་ཡིས་ང་རང་ཚོའི་རྒྱལ་ཁབ་ཅིག་ལམ་ལྷོང་ཡོང་ཡ་དང་ཨ་ནི་ཅིག་བཀྲ་ཤིས་སྨོན་འདུན་ཡོང་ཡ་གི་ཨ་ནི་དེའི་གི་གནད་འགག་ཅིག་ཆགས་བསྡད་ཡོད་རེད་གསུངས་དེ་ཅིག་ཞུ་འདུག་བྱས་ཙང་ང་ཚོ་ཨོ་སི་ཀྲོ་ལི་ཡ་གི་ད་When you attend your Australian citizenship ceremony, you will make the Australian citizenship pledge. ཨ་ནི་ང་ཚོ་ཨོ་སི་ཀྲོ་ལི་ཡ་གི་ད་མི་སེར་དུས་སྟོན་གྱི་ཉིན་མོ་དེ་ཨ་ནི་ཁྱོད་རང་མཉམ་ཞུགས་བྱེད་པའི་སྐབས་ལ་ཨ་ནི་ང་ཚོ་ཨོ་སི་ཀྲོ་ལི་ཡ་གི་མི་སེར་གྱི་དམ་བཅའ་དེ་ཁས་ལེན་གནང་དགོས་ཀྱི་རེད། འདི་In doing so, you are making a public commitment to Australia and accepting the responsibility and privilege of citizenship. ཨ་ནི་བྱས་ཙང་མི་མང་གི་མདུན་ལ་ཨ་ནི་ཁྱོད་རང་གིས་ག་རེ་ངོས་ལེན་ཞུ་དགོས་རེད་ཞུ་བ་ན་ཨ་ནི་ཨོ་སི་ཀྲོ་ལི་ཡ་གི་མི་སེར་གྱི་ཨ་ནི་ཅིག་ལས་འགན་དང་ཨ་ནི་མི་སེར་གྱི་ཐོབ་ཐང་དེ་ཉིད་ཨ་ནི་ངོས་ལེན་ཞུ་གི་ཡོད་ལབ་ནས་ཨོ་སི་ཀྲོ་ལི་ཡ་མི་མང་གི་མདུན་ལ་ཨ་ནི་དམ་བཅའ་ཁས་ལེན་གནང་དགོས་རེད་ཞུ་དགོས། ནི་འདི་ནང་ལོགས་ལ་from ད་དམ་བཅའ་ཁས་ལེན་གྱི་ནང་དོན་འདི་ག་རེ་ཞུ་བ་ན། From this time forward, under God, I pledge my loyalty to Australia and its people. ཨ་ནི་ད་དེ་རིང་ནས་བཟུང་ཨ་ནི་ངེད་ཀྱིས་ད་དཀོན་མཆོག་དཔང་བཙུགས་ཐོག་ནས་ཞུ་དགོས་རེད། ད་ང་ཚོ་དཀོན་མཆོག་ཁས་ལེན་བྱེད་མཁན་ཡིན་ན་དཀོན་མཆོག་མེད་ན་ཨ་ནི་སོ་སོ་གི་ དཀོན་མཆོག་ད་ལྟ་དེ་ཨ་ཕར་མེ་ཤན་ལབ་ནས་ཡང་དམ་བཅའ་ཁས་ལེན་གཉིས་པ་ཅིག་རེད། ཨ་ནི་འདིའི་ནང་ག་རེ་གསུང་དགོས་ཟེར་ན། ཨ་ནི་ངས་ཀྱིས་ཨོ་སི་ཀྲོ་ལི་ཡ་དང་ཨོ་སི་ཀྲོ་ལི་ཡ་མི་མང་ལ་ཨ་ནི་ཡིད་ཆེས་བློ་གཏད་བྱེད་ཀྱི་ཡིན། Democratic belief I share. ཨ་ནི་ངས་ཀྱི་དམངས་གཙོའི་གི་ཡིད་ཆེས་དེ་ཨ་ནི་ང་ཚོ་མཉམ་འབྲེལ་གྱི་ཨ་ནི་དེ་བྱེད་ཀྱི་ཡིན། Those rights and liberties I respect. ཨ་ནི་ང་ཚོའི་ཐོབ་ཐང་དང་རང་དབང་དེ་གས་ལ་ཨ་ནི་གུས་བརྩི་ཞུ་གི་ཡིན། And those law I will uphold and obey. ཨ་ནི་ཨོ་སི་ཀྲོ་ལི་ཡ་གི་ཁྲིམས་དེ་ལ་ཨ་ནི་བརྩི་སྲུང་དང་དང་ལེན་ཞུ་གི་ཡིན་ཞུ་བ་རེད། དེ་ནས་ང་ཚོ་དེ་སྤྱི་བཏང་ཡིག་ཚད་ནང་ལོགས་ལ་ཨ་ནི་རྩ་བ་དོན་ཚན་ད་ལེའུ་བཞི་ཡོད་རེད་བ། ཨ་ནི་དེ་རིང་དེ་ང་ཚོ་ལེའུ་དང་པོ་དེ་ཡིན། ཨ་ནི་ལེའུ་དང་པོ་དེ་ཨ་ནི་ཨོ་སི་ཀྲོ་ལི་ཡ་དང་ཨོ་སི་ཀྲོ་ལི་ཡ་གི་མི་མང་ཟེར་ཡ་དེ་འདིའི་སྐོར་དེ་ཆགས་བསྡད་ཡོད། Australia and its people. ད་ཨོ་སི་ཀྲོ་ལི་ཡ་དང་ཨ་ནི་དེ་གི་མི་མང་། At the citizenship ceremony, you pledge your loyalty to Australia and its people, and it is therefore important for you to have an understanding of Australia community and population, including our Indigenous heritage. བྱས་ཙང་ང་ཚོ་ཨོ་སི་ཀྲོ་ལི་ཡ་གི་དུས་ཆེན་ཉིན་མོ་སྲུང་བརྩི་བྱེད་པའི་སྐབས་ལ་ཨ་ནི་ཁྱེད་རང་གིས་ཨོ་སི་ཀྲོ་ལི་ཡ་དང་ཨོ་སི་ཀྲོ་ལི་ཡ་མི་མང་ལ་ཨ་ནི་ཡིད་ཆེས་བློ་གཏད་ཀྱི་དམ་བཅའ་ཁས་ལེན་བྱེད་ཀྱི་ཡིན་གསུང་གི་ཡོད་རེད། དེ་བྱེད་པའི་སྐབས་ལ་ཨ་ནི་ཁྱེད་རང་གིས་ག་རེ་མགོ་ཚོས་དགོས་ཟེར་ན། ཨོ་སི་ཀྲོ་ལི་ཡ་གི་ཨ་ནི་སྤྱི་ཚོགས་དང་ཨོ་སི་ཀྲོ་ལི་ཡ་གི་མི་མང་ཨ་ནི་དམིགས་འདི་ནང་ལ་ཨ་ནི་ང་ཚོའི་གདོད་མའི་མི་རིགས་འདི་གས་ཚུད་པ་དེ་འདྲ་ཅིག་ཧ་གོ་དགོས་རེད། It is also important for you to understand Australia history and how we have developed into a stable and successful multicultural nation. ཨ་ནི་འདི་མཉམ་དུ་ཁྱེད་རང་གཞན་པ་ག་རེ་གོ་ཚོད་ཨོ་སི་ཀྲོ་ལི་ཡ་གི་རྒྱལ་རབས་ལོ་རྒྱུས་དང་ཨ་ནི་ཨོ་སི་ཀྲོ་ལི་ཡ་དེང་སང་ད་ཅིག་ལུང་པ་བརྟན་པོ་ཅིག་དང་ཨ་ནི་མི་རིགས་སྣ་འཛོམས་ཡོད་པའི་ཨ་ནི་ཕུན་སུམ་ཚོགས་པའི་རྒྱལ་ཁབ་ཅིག་ཆགས་བསྡད་པ་དེ་གས་ཧ་གོ་དགོས་ཀྱི་རེད། In this section, you will read about some of the events that have contributed to our story. ཨ་ནི་བྱས་ཙང་འདི་ཁྱེད་རང་ང་ཚོའི་གི་ཨ་ནི་ཅིག་སྒྲུང་དེ་ནང་ལོགས་ལ་ཨ་ནི་ཁྱེད་རང་གི་མཉམ་གི་ཨ་ནི་ག་འདྲས་ཅིག You will read about some of the events that have contributed to our story. ཨ་ནི་ང་ཚོའི་ད་ལྟ་གཤམ་གྱི་དེ་གའི་ནང་ལོགས་ལ་ཨ་ནི་ཁྱེད་རང་གི་ལོ་རྒྱུས་ཐོག་ནས་ཨ་ནི་ག་འདྲས་ཅིག་ཨ་ནི་མཉམ་ཞུགས་གནང་ཡོད་མེད། ཨ་ནི་ད་ཅིག་དུས་སྟོན་དེ་གའི་ལ་ག་འདྲས་མཉམ་ཞུགས་གནང་ཡོད་མེད་དེ་གའི་ཨ་ནི་ཁྱེད་རང་ད་ལྟ་རིམ་པས་ཀློག་དགོས་རེད། This is information about our state and territory. ཨ་ནི་འདི་ནང་ལ་ཨ་ནི་ང་ཚོའི་མངའ་སྡེ་དང་ཨ་ནི་ས་ཁུལ་དེ་གའི་བཅས། ཨ་ནི the tradition and symbol that we proudly identify as being distinctly Australian. ཨ་ནི་ང་ཚོའི་གི་རིག་གཞུང་དང་ཨ་ནི་མཚོན་རྟགས་དེ་གའི་ཨ་ནི་ང་རང་ཚོ་ཨོ་སི་ཀྲོ་ལི་ཡ་དམིགས་སུ་བཀར་བྱས་ཨ་ནི་དམིགས་བསལ་གྱི་ཨ་ནི་ཨོ་སི་ཀྲོ་ལི་ཡ་གི་ཨ་ནི་ངོ་བོ་དེ་འདྲའི་སྤོབས་པ་ལྡན་པའི་ངོ་བོ་དེ་འདྲ་ཆགས་ཡ་དེ་འདུག་ཆགས་བསྡད་ཡོད་རེད། དང་པོ་དེ་ཨ་ནི Aboriginal and Torres Strait Islander people. ཨ་ནི Aboriginal and Torres Strait Islander peoples ལབ་དུས་ད་ང་ཚོ་གདོད་མའི་མི་རིགས་ཁག་གཉིས་ཡོད་རེད་བ། ཨ་ནི་དེའི་ཆགས་བསྡད་ཡོད་རེད། Australia's first inhabitants are the Aboriginal and Torres Strait Islander people who have the oldest continued culture and tradition in the world. བྱས་ཙང་ང་ཚོ་ཨོ་སི་ཀྲོ་ལི་ཡ་གི་ཨ་ནི་ཅིག་ཐོག་མ་ཨ་ནི་གནས་སྡོད་བྱེད་མཁན་དེ་ཨ་ནི Aboriginal དང་Torres Strait Islander ཨ་ནི་མི་མང་དེ་ཚོ་ཆགས་བསྡད་ཡོད་རེད། ཨ་ནི་འདི་འཛམ་བུ་གླིང་ནང་ལོགས་ནས་ཨ་ནི་ཅིག་རིག་གཞུང་དང་ཨ་ནི་གོམས་གཤིས་རྙིང་ཤོས་ད་ལྟ་མུ་མཐུད་ནས་སྐྱོང་བསྡད་པ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། Historically, Aboriginal people are from mainland Australia and Tasmania. ཨ་ནི་ང་ཚོ་ལོ་རྒྱུས་ལ་ལྟ་བ་ཡིན་ན་ཨ་ནི་ད་ལྟ་གདོད་མའི་མི་རིགས་Aboriginal འདི་ཨ་ནི་ཨོ་སི་ཀྲོ་ལི་ཡ་ལུང་པ་གཙོ་བོ་དང་ཨ་ནི་ཊས་མེ་ནི་ཡ་གཉིས་ནས་རེད། The archaeological record indicates that Aboriginal peoples arrived in Australia between 65,000 and 40,000 years ago. ཨ་ནི་ང་ཚོའི་གི་ད་ཅིག་ལོ་རྒྱུས་ཀྱི་ཨ་ནི་ད་ཅིག་ ལོ་རྒྱུས་ཀྱི་ནང་ལ་ཨ་ནི་ལྟ་བ་ཡིན་པ་ན་ཨ་ནི་གདོད་མའི་མི་རིགས་ཚོ་ཨ་ནི་ཨོ་སི་ཀྲི་ལི་ཡ་ལ་ད་ཅིག་སླེབས་ཡ་དང་གནས་སྤོས་བསྡད་ཡ་ཡོད་རེད་བ། འདི་ཨ་ནི་ལོ་40,000་ནས་65་སྔོན་གྱི་ཨ་ནི་འདི་བར་ལ་ཨ་ནི་ཁོང་ཚོ་གནས་སྤོས་བྱེད་ཡ་ཡང་ན་བསྡད་ཡོད་རེད། However, the Aboriginal people believe they are central to the creation story of this land. ཨ་ནི་ཡིན་ནའི་ཨེ་བོ་རི་ཇི་ནལ་ཁོ་རང་ཚོའི་གི་ཡིད་ཆེས་བྱེད་ཡ་ལ་ཨ་ནི་འདིའི་ས་ཆ་འདི་ནང་ལོགས་ལ་ཨ་ནི་གཙོ་བོ་ད་ཅིག་བཟོས་བཞག་པ་ཅིག་ཡོད་རེད་བ། དབུས་ཀྱི་བཟོས་བཞག་པ་འདི་ཁོ་རང་ཚོ་ཨ་ནི་ལོ་རྒྱུས་ནང་ལོགས་ཁོ་རང་ཚོ་ཆགས་བསྡད་ཡོད་ཟེར་གསུང་གི་ཡོད་རེད། And the creation story commenced with the beginning of time. ཨ་ནི་འདི་ཐོག་མར་བཟོ་ཡས་ཀྱི་ལོ་རྒྱུས་འདི་ཨ་ནི་ང་ཚོ་ཅིག་དུས་ཚོད་ཐོག་མར་འགོ་བཙུགས་པའི་སྐབས་འདི་འདྲས་ཅིག་ནས་ཆགས་བསྡད་ཡོད་རེད། འདི་ཁོ་རང་ཚོ་བཤད་སྲོལ་ཡོད་རེད། The Torres Strait Islander people are from islands between the northern tip of Queensland and Papua New Guinea. ཨ་ནི་Torres Strait Islander people ལབ་ཡ་འདི་གདོད་མའི་མི་རིགས་འདི་ཨ་ནི་ང་ཚོའི་གི་ཨ་ནི་མཚོ་གླིང་གཉིས་ཀྱི་བར་ཨ་ནི་ད་ལྟ་ཀུན་སི་ལེན་གྱི་ཨ་ནི་ནུབ་ཕྱོགས་རྩེ་ཡོད་རེད་བ། འོ་འདི་དང་ཨ་ནི་པ་པུ་ནིའུ་གི་ནི་ལ་དེང་སང་གི་རྒྱལ་ཁབ་ཅིག་འདུག་བ། འདི་གཉིས་ཀྱི་བར་ལ་ཡོད་པའི་མཚོ་གླིང་འདི་ཚོའི་གི་མི་རིགས་དེ་ལ་ཆགས་བསྡད་ཤག Aboriginal and Torres Strait Islander people have age-old belief and tradition that still guide them today. ཨ་ནི་Torres Strait Islander དང་Aboriginal people ཁོ་རང་ཚོའི་གི་ད་ཅིག་སྔ་རབས་ཀྱི་ཡིད་ཆེས་བྱེད་དང་རིག་གཞུང་འདི་གས་ཨ་ནི་དེང་སང་ཡིན་པ་ཡིན་ནའི་ཨ་ནི་ཁོ་རང་ཚོ་འདིའི་གི་ལམ་སྟོན་འོག་འགྲོ་གི་ཡོད་རེད། They have a deep connection with the land, which is expressed in their story, art, dance. ཨ་ནི་ཁོ་རང་ཚོ་ཨ་ནི་ཅིག་ས་ལ་ཨ་ནི་འབྲེལ་བ་གཏིང་ཟབ་པོ་ཞེ་པོ་ཅིག་ཡོད་པ་དང་འདི་གས་ཁོ་རང་ཚོའི་གི་ལོ་རྒྱུས་རེད། ཨ་ནི་སྒྱུ་རྩལ་རེད། ཨ་ནི་གཞས་དང་འདི་གས་ནང་ལོགས་ཨ་ནི་སྟོན་ཡོང་གི་ཡོད་རེད། Indigenous culture are diverse and an important part of Australia national identity. བྱས་ཙང་ང་ཚོའི་གདོད་མའི་མི་རིགས་ཚོ་ཨ་ནི་ཅིག་སྣ་འཛོམས་མ་འདྲ་བ་ཡིན་པ་དང་ཨ་ནི་ང་ཚོ་ཨོ་སི་ཀྲོ་ལི་ཡ་གི་ངོ་བོ་ད་རྒྱལ་ཁབ་ཀྱི་ངོ་བོ་ལ་ཨ་ནི་ཆ་ཤས་དམིགས་བསལ་ཅན་ཅིག་ཆགས་བསྡད་ཡོད། Early days of European settlement. ཨ་ནི་ད་ང་ཚོ་ཡོ་རོབ་ཀྱི་ཨ་ནི་གཞིས་ཆགས་ཡ་ཅིག་ཡོད་རེད་བ། འདི་ཨ་ནི་ཐོག་མ་ག་དུས་ནས་ཆགས་ཡོད་མེད་འདིའི་སྐོར་དེ་ཡིན། European settlement starts when the first 11 convict ships, which became known as the First Fleet, arrived from Great Britain on 26 January 1788. བྱས་ཙང་ཨ་ནི་ཡོ་རོབ་ཀྱི་ཨ་ནི་ཐོག་མ་ཨ་ནི་གཞིས་སྤོས་ད་གནས་སྤོས་བྱས་ཏེ་ཨ་ནི་སྤྱི་ལོ་1788་སྤྱི་ཟླ་དང་པོའི་ཚེས་26་ནས་ཨ་ནི་ང་ཚོ་དབྱིན་ཡུལ་ནས་ཨ་ནི་གྲུ་གཟིངས་11་ཅིག་ཨ་ནི་འདི་ལ་གནས་སྤོས་བྱས་པ་འདི་ཐོག་མ་ཆགས་བསྡད་ཡོད་རེད། ཨ་ནི་འདིའི་མིང་ལ་ཨ་ནི་First Fleet ཞུ་དགོས་རེད། At this time, the British law were harsh and the jail could not hold the large number of people imprisoned for their crimes. ཨ་ནི་དེའི་སྐབས་ལ་ཨ་ནི་ང་ཚོའི་དབྱིན་ཡུལ་གྱི་ཁྲིམས་དེ་དམ་པོ་ཞེ་པོ་ཅིག་ཡོད་པ་དང་ཨ་ནི་ཁོ་ཚོའི་གི་ད་ནག་ཉེས་ཅན་གྱི་བཙོན་པ་དེ་གས་ཨ་ནི་མང་དག་ཆོད་བྱས་ཨ་ནི་བཙོན་ཁང་ནང་མ་ཆུད་པ་དེ་འདྲའི་གནས་སྟངས་ཆགས་བསྡད་ཡོད་རེད། To manage this problem, the British government decided to transport convict to the other side of the world, to the new colony of New South Wales. བྱས་ཙང་དབྱིན་ཡུལ་གཞུང་གིས་ཨ་ནི་ང་ཚོ་མི་དེ་གས་ཨ་ནི་གཅིག་དང་ང་ཚོ་འཛམ་བུ་གླིང་གཞན་པ་ཕྱོགས་ལ་ད་ལྟ་ང་ཚོ་ནིའུ་སའུཐ་ཝེལ་སི་གི་ཨ་ནི་ས་ཁུལ་ཅིག་ལ་ཨ་ནི་འདུག་བཙོན་པ་དེ་གས་ཚུར་བཏང་ཡོང་དགོས་བཏང་བ་རེད། ད་ལྟ་ཁོ་རང་ཚོ་དཀའ་ངལ་དེ་སེལ་ཐབས་བྱེད་ཆེད་དུ། The first governor of the colony of New South Wales was the Captain Arthur Phillip. ཨ་ནི་དེའི་སྐབས་ལ་ཨ་ནི་ང་ཚོ་འགོ་ཁྲིད་ད་ས་ཁུལ་གྱི་འགོ་ཁྲིད་གཙོ་བོ་དེ་ཨ་ནི་ཁོ་རང་མཚན་ལ་Captain Arthur Phillip ཞུ་བ་རེད། ད་ནིའུ་སའུཐ་ཝེལ་སི་གི་ཨ་ནི་གོ་ཝར་ནར་དང་པོ་ཅིག་རེད་བ། འོ་འདི། The colony survived and as more convict and free settler arrived, and it grew and developed. ཨ་ནི་དེ་ནས་ད་ ང་ཚོ་མི་མང་པོ་ཅིག་ཚུར་གནས་སྤོས་བྱས་རེད་བ། འདི་གས་ཨ་ནི་ཡག་པོ་འཚོལ་བ་དང་། འདི་ནས་ད་ལྟ་བཙོན་པ་འདི་གས་མང་རུ་བཏང་ཡོང་ཡ་དང་། འདི་ནས་ཡང་ཅིག་སོ་སོའི་རང་དབང་ཐོག་ནས་ཨ་ནི་ཅིག་གནས་སྤོས་བྱེད་མཁན་མང་འགྲོ་བ། འདི་གས་ཨ་ནི་ག་ལེ་ག་ལེ་རྒྱ་ཆེ་རུ་འགྲོ་བ་དང་། ཨ་ནི་ཅིག་བརྟན་པོ་ཆགས་འགྲོ་གི་ཡོད་པ་དེ་འདྲས་ཅིག་ཨ་ནི་ཆགས་བསྡད་ཡོད་རེད། More colonies were established in other part of Australia. ཨ་ནི་ད་ལྟ་ཨོ་སི་ཀྲོ་ལི་ཡ་གི་ཆ་ཤས་གཞན་པ་ལ་ཨ་ནི་ཅིག་ད་གྲོང་ཚོ་མང་པོ་ཅིག་ཨ་ནི་འདུག་གསར་འཛུགས་གནང་གི་ཡོད་རེད། Early free settlers came from Great Britain and Ireland. ཨ་ནི་ཐོག་མ་ཨ་ནི་ད་ཅིག་འདི་ལ་རང་དབང་ཐོག་ནས་གནས་སྤོས་བྱེད་མཁན་མང་པོ་ཅིག་ཨ་ནི་དབྱིན་ཡུལ་ནས། དབྱིན་ཡུལ་དང་ཨའི་ལན་ལ་ལུང་པ་གཉིས་ནས་ཨ་ནི་འདུག་ཡོང་བ་རེད། This British and Irish heritage has had a major influence on Australia's recent history, culture and politics. བྱས་ཙང་ཨ་ནི་ད་ལྟ་དབྱིན་ཡུལ་དང་ཨའི་རིཤ་གི་ཨ་ནི་ཅིག་ཁོ་རང་ཚོའི་གི་ལམ་ལུགས་སྲོལ་དེ་འདྲ་མང་པོ་ཅིག་ཨ་ནི་དེང་སང་གི་ཨ་ནི་ཨོ་སི་ཀྲོ་ལི་ཡ་ལ་ཨ་ནི་ཤུགས་རྐྱེན་ཆེན་པོ་ཅིག་སྤྲད་ཡོད་རེད། ཨ་ནི་ཨོ་སི་ཀྲོ་ལི་ཡ་གི་ལོ་རྒྱུས་རེད། ཨ་ནི་རིག་གཞུང་རེད། ཆབ་སྲིད་ནང་ལོགས་ལ་ཨ་ནི་ཅིག་གནོན་ཤུགས་ཆེན་པོ་ཅིག་དེ་འདྲ་སྤྲད་ཡོད་རེད། In 1851, a gold rush began when gold was discovered in the colonies of New South Wales and Victoria. 1851་ལོ་ལ་ཨ་ནི་ད་ལྟ་ནིའུ་སའུཐ་ཝེལ་སི་དང་ཝིག་ཊོ་རི་ཡ་གཉིས་ལ་ཨ་ནི་ཅིག་ཐོག་མ་གསེར་རྙེད་འགོ་འཛུགས་བྱས་ནས་ཨ་ནི་ད་མི་མང་པོ་ཞེ་པོ་ཅིག་ཨ་ནི་གནས་སྤོས་དེ་ལ་སྤོས་པ་རེད། People from all around the world came to these colonies to try to make their fortunes. ཨ་ནི་འཛམ་བུ་གླིང་གང་ས་ནས་ཨ་ནི་ཅིག་མི་མང་པོ་ཞེ་པོ་ཅིག་ད་དེ་ལ་གནས་སྤོས་བྱས་བྱས་ཨ་ནི་ཁོ་རང་ཚོའི་གི་ད་ཅིག་གང་ལྟར་ཕུན་སུམ་ཚོགས་པ་ཡོང་བའི་དེ་འདྲས་ཅིག་ཨ་ནི་ཐབས་ཤེས་བྱས་ཏེ་འདུག་གནས་སྤོས་ཡོང་བ་རེད། Chinese people are arriving at this time with the first large group of migrants not from Europe. ཨ་ནི་དེའི་སྐབས་ལ་ཨ་ནི་ཅིག་ད་ཡོ་རོབ་ནས་མིན་པ་ཨ་ནི་ལུང་པ་གཞན་པ་རྒྱ་ནག་ནས་ཨ་ནི་མི་མང་པོ་ཞེ་པོ་ཅིག་དེ་ལ་སླེབས་ཡོད་རེད། In 10 years, Australia population more than doubled. ཨ་ནི་ལོ་10་ནང་ལོགས་ལ་ཨོ་སི་ཀྲོ་ལི་ཡ་གི་མི་མང་དེ་ཨ་ནི་ལྡབ་གཉིས་ལས་མང་ཆགས་རེད། The nation of Australia. ད་ཨོ་སི་ཀྲོ་ལི་ཡ་རྒྱལ་ཁབ། In 1901, the separate colonies were united into a federation of states called the Commonwealth of Australia. ཨ་ནི་ཕྱི་ལོ་1901་ལོ་ལ་ཨ་ནི་ས་ཁུལ་མང་པོ་ཅིག་རུག་རུག་ཆགས་བྱས་ཨ་ནི་རྒྱལ་ཁབ་གཅིག་ལ་ཆགས་པ་དེ། ཨ་ནི་དེའི་མིང་ལ་ཨ་ནི་ང་ཚོ་Commonwealth of Australia ཞུ་གི་ཡོད་རེད། It was at this time that our national democratic institutions, including our national parliament, government, and the High Court, were established under the new Australian Constitution. ཨ་ནི་དེའི་སྐབས་ལ་ཨ་ནི་ང་ཚོ་ཨོ་སི་ཀྲོ་ལི་ཡ་གི་རྩ་ཁྲིམས་གསར་བ་ཅིག་ཨ་ནི་གཏན་འབེབས་བྱས་པ་དང་། ཨ་ནི་དེ་རྩ་ཁྲིམས་གསར་བ་ནང་ལོགས་ལ་ཨ་ནི་ང་ཚོ་ཁྲིམས་ཁང་ཡོད་པ། གཞུང་ཡོད་པ། ཨ་ནི་ང་རང་ཚོ་རྒྱལ་ཁབ་ཀྱི་གྲོས་ཚོགས་ཡོད་པ། དེ་འདྲས་ཅིག་ཨ་ནི་དམངས་གཙོའི་གི་སྒྲིག་འཛུགས་ཅིག་གསར་བ་ཅིག་ཡང་རྒྱལ་ཁབ་ད་ཅིག་ང་ཚོ་ཨོ་སི་ཀྲོ་ལི་ཡ་རྒྱལ་ཡོངས་ཀྱི་ཨ་ནི་དམངས་གཙོའི་སྒྲིག་འཛུགས་གསར་བ་ཅིག་དེ་འདྲས་ཅིག་ཆགས་པ་རེད། In 1901, Australian population was about 4 million. ཕྱི་ལོ་1901་ལོ་ལ་ཨ་ནི་ཨོ་སི་ཀྲོ་ལི་ཡ་གི་མི་འབོར་དེ་ས་ཡ་4་རེད། This number did not include Aboriginal and Torres Strait Islander people, as it was not until after referendum in 1967 that they were included in official estimates of the Australian population. ཨ་ནི་དེའི་སྐབས་ལ་ཨ་ནི་ང་ཚོ་གདོད་མའི་མི་རིགས་ཚོ་ཨ་ནི་ང་ཚོ་ཨོ་སི་ཀྲོ་ལི་ཡ་གི་མི་འབོར་ཞིབ་བཤེར་ནང་ལོགས་ལ་ཡ་ཐོ་བརྒྱབ་ཡོད་མ་རེད། ཡ་བཅུག་ཡོད་མ་རེད། ཨ་ནི་1967་ལོ་ལ་ཨ་ནི་ང་ཚོའི་གི་མང་མོས་འོས་བསྡུ་ཅིག་བྱས་བྱས་ནས་ཨ་ནི་དེའི་རྗེས་ལ་ཨ་ནི་ང་ཚོའི་གི་གདོད་མའི་མི་རིགས་ཚོ་ཡ་ད་ཅིག་མི་འབོར་ཞིབ་བཤེར་ནང་ཡ་བཅུག་ཡ་དང་ཨ་ནི་ཨོ་སི་ཀྲོ་ལི་ཡ་གི་མི་མང་གི་ཐོ་གཞུང་ནང་ལ་ཡ་འདུག་ཕྱིས་སུ་ཨ་ནི་གཞི་ནས་བཅུག་རེད། Throughout the first half of the 20th century, migration level rose and fell. ཨ་ནི་དུས་རབས་20་ནང་ལོགས་ལ་ཨ་ནི་ང་ཚོའི་དེ་གནས་སྤོས་བྱེད་མཁན་དེ་ཡར་མང་འགྲོ། ཡང་དེ་ནས་མར་ཆག་འདུག་སེ་ཡར་འགྲོ་རེད། There were programs to actively encourage British migrants to settle here, and many did. ཨ་ནི་དེའི་སྐབས་ལ་ལས་གཞི་ཅིག་མང་དག་ཅིག་ཨ་ནི་དབྱིན་ཡུལ་གཞུང་གིས་ཨ་ནི་ཚུར་གནས་སྤོས་བྱེད་ཡ་དེ་འདྲས་ཅིག་མང་དག་ཅིག་སྤེལ་རྗེས་ཨ་ནི་མང་པོ་ཅིག་དེ་ལ་ཨ་ནི་གནས་སྤོས་བྱས་པ་རེད། A wave of non-British migrants came after World War II, when millions of people in Europe had to leave their homelands. Large number of Europeans came to Australia to build a new life. ཨ་ནི་དམག་ཆེན་གཉིས་པའི་གི་རྗེས་ལ་ཨ་ནི་དབྱིན་ཡུལ་མིན་པའི་གི་ཨ་ནི་ད་མི་རིགས་གཞན་པ་མང་པོ་ཞེ་པོ་ཅིག་ཨ་ནི་དེ་ཨོ་སི་ཀྲོ་ལི་ཡ་ལ་ཚུར་ད་ཁོ་རང་ཚོ་ལུང་པ་སོ་སོའི་གི་རྒྱལ་ཁབ་བཞག་བྱས་ཡོང་དགོས་ཡ་དེ་འདྲའི་གནས་སྟངས་ཆགས་འདུག་ཨ་ནི་མི་ས་ཡ་མང་པོ་ཡུ་རོབ་ནས་ས་ཡ་མང་པོ་ཅིག་ཨ་ནི་ཨོ་སི་ཀྲོ་ལི་ཡ་ཚུར་གནས་སྤོས་བྱས་རེད། ཨ་ནི་འདི་གནས་སྤོས་བྱས་རྗེས་ཨ་ནི་ད་ཁོ་རང་ཚོའི་མི་ཚེ་གསར་བ་ཅིག་ཨ་ནི་དེ་འདྲ་ཞིག་སྐྱེལ་བ་རེད། In recent years, our migration and refugee program have brought people to Australia from all over the world. ཨ་ནི་ད་དེང་སང་ཨ་ནི་ང་རང་ཚོའི་གི་སྐྱབས་བཅོལ་གྱི་ལས་གཞི་དང་ཨ་ནི་ད་མི་གནས་སྤོས་བྱེད་མཁན་ལས་གཞི་དེ་འདྲའི་གི་ཐོག་ནས་ཨ་ནི་ད་འཛམ་བུ་གླིང་ཡུལ་གྲུ་ཕྱོགས་ནས་ཨ་ནི་ཨོ་སི་ཀྲོ་ལི་ཡ་ལ་ཚུར་གནས་སྤོས་བྱེད་ཀྱི་ཡོད་རེད། People have come here to join family, to make new life, or to escape poverty, war and persecution. ཨ་ནི་ཨོ་སི་ཀྲོ་ལི་ཡ་ལ་གནས་སྤོས་བྱེད་ཀྱི་ད་ཅིག་རྒྱུ་མཚན་ཡོད་རེད་བ། འདི་ནི་སོ་སོའི་ནང་མི་དང་འབྲེལ་བྱེད་ཡ་རེད། ཡང་ན་ཅིག་མི་ཚེ་གསར་བ་སྐྱེལ་ཡ་རེད། ཡང་ན་སོ་སོ་ཅིག་ད་དཔེ་ཉམ་ཐག་ནས་ཨ་ནི་ཐར་ཡ་རེད། ཨ་ནི་དམག་དང་ཨ་ནི་ཅིག་ད་དམག་དང་ཨ་ནི་ཅིག་མནར་གཅོད་དང་དེ་གས་ནས་ཨ་ནི་ཐར་ཡ་དེ་ཚོ་ཆེད་དུ་ཨ་ནི་ཚུར་གནས་སྤོས་བྱས་པ་རེད། The diversity of Australian population has increased over the last two centuries. ཨ་ནི་དུས་རབས་གཉིས་ནང་ལོགས་ལ་ཨ་ནི་ཨོ་སི་ཀྲོ་ལི་ཡ་གི་ཨ་ནི་མི་འབོར་ནང་ལོགས་ཅིག་ད་མི་རིགས་འདྲ་མི་འདྲ་དེ་ཨ་ནི་ཞེ་པོ་ཅིག་འཕེལ་རྒྱས་ཆགས་པ་རེད། This diversity and prosperity society enhance Australia connection to the world. བྱས་ཙང་འདི་རིགས་ཅིག་མི་རིགས་མ་འདྲ་བ་ཡོད་པ་དང་ཨ་ནི་སྤྱི་ཚོགས་དེ་ཨ་ནི་ཕུན་སུམ་ཚོགས་པ་ཆགས་ཡ་འདི་ཨ་ནི་ང་ཚོ་ཨོ་སི་ཀྲོ་ལི་ཡ་འཛམ་བུ་གླིང་གཞན་པ་དང་མཐུད་ཐུབ་ཡ་དེ་འདྲས་ཅིག་ཕན་གྱི་ཡོད་རེད། While we celebrate the diversity of Australia's people, we also aim to build a cohesive and unified nation. བྱས་ཙང་ང་ཚོ་ཨོ་སི་ཀྲོ་ལི་ཡ་གི་མི་མང་ད་ཅིག་མང་པོ་ཅིག་མི་རིགས་མང་པོ་ཅིག་ཨ་ནི་ཅིག་གི་མང་པོ་ཅིག་གནས་འཛོམས་ཡོད་པ་དེ་གི་ཨ་ནི་ཅིག་དགའ་སྤྲོ་ཆེན་པོ་ཅིག་ཡོད་རེད་དེ། ཡིན་ནའི་ང་ཚོའི་དམིགས་ཡུལ་དེ་ཨ་ནི་ང་རང་ཚོ་རྒྱལ་ཁབ་གཅིག་དང་ཨ་ནི་མི་རིགས་གཅིག་ད་རྒྱལ་ཁབ་གཅིག་དང་ཨ་ནི་ཅིག་མཉམ་རུབ་ཐོག་ནས་བསྡད་ཐུབ་ཡ་དེ་འདྲས་ཀྱི་དམིགས་ཡུལ་ཟིན་དགོས་རེད། Australian national language is English. ཨ་ནི་ཨོ་སི་ཀྲོ་ལི་ཡ་གི་ཨ་ནི་སྐད་ཡིག་དེ་ཨ་ནི་དབྱིན་ཇི་ཆགས་བསྡད་ཡོད། This is the part of our national identity. ཨ་ནི་འདི་ང་ཚོ་ཨོ་སི་ཀྲོ་ལི་ཡ་གི་ངོ་བོ་གཙོ་བོ་ཅིག་ཆ་ཤས་ཅིག་རེད། In keeping with Australian values, migrants should learn and use English to help them participate in Australian society. ཨ་ནི་བྱས་ཙང་ང་ཚོ་དེ་གནས་སྤོས་བྱེད་མཁན་ཚོས་ཀྱི་ཨ་ནི་ཅིག་ང་རང་ཚོའི་གི་རིན་ཐང་རེད། ཨ་ནི་དབྱིན་ཇི་སྦྱང་ཡ་རེད། ཨ་ནི་དེ་གས་བྱས་བྱས་ནས་ཨ་ནི་ཨོ་སི་ཀྲོ་ལི་ཡ་སྤྱི་ཚོགས་ལ་མཉམ་ཞུགས་བྱེད་ཡ་གི་ཕན་ཐོགས་ཐུབ་ཀྱི་རེད། Communicating in English is important for making the most of living and working in Australia. བྱས་ཙང་དབྱིན་ཇི་ནང་ལ་ཁྱེད་རང་ཚོ་སྐད་ཆ་བཤད་ཐུབ་པ་ཡིན་ན་ཨ་ནི་འདི་ཁྱེད་རང་ཚོ་ཨོ་སི་ཀྲོ་ལི་ཡ་ལ་ཨ་ནི་བསྡད་པའི་སྐབས་ལ་རེད། ལས་ཀ་བྱེད་པའི་སྐབས་ལ་ཨ་ནི་དཔེ་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་སྐད་ཡིག་དེ། Other languages are also valued, including more than 100 distinct Aboriginal and Torres Strait Islanders languages. ཨ་ནི་སྐད་ཡིག་གཞན་པ་ཚོ་ལ་ཨ་ནི་རིན་ཐང་སྤྲད་ཀྱི་ཡོད་རེད། ཨ་ནི་འདི་ནང་བཞིན་གྱི་ཨ་ནི་ང་ཚོ་གདོད་མའི་མི་རིགས་ནང་ལོགས་ལ་སྐད་ཡིག་ཁག་མ་འདྲ་100་ལྷག་ཨ་ནི་དེ་འདྲ་ཅིག་ཡོད་རེད། Australia States and Territory. ཨ་ནི་ཨོ་སི་ཀྲོ་ལི་ཡ་གི་མངའ་སྡེ་དང་ཨ་ནི་ས་ཁུལ། The Commonwealth of Australia is a federation of state and territory. ཨ་ནི་ང་ཚོ་ཨོ་སི་ཀྲོ་ལི་ཡ་ད་ཀོ་མོན་ཝེལ་ལ་ཨོ་སི་ཀྲོ་ལི་ཡ་དབུས་གཞུང་ཡོད་རེད་བ། འདི་ལ་ཨ་ནི་ང་ཚོ་མངའ་སྡེ་དང་ཨ་ནི་ས་ཁུལ་དེ་གས་ཡར་བསྡོམས་བྱས་ནས་ཨ་ནི་ང་ཚོ་ཨོ་སི་ཀྲོ་ལི་ཡ་དབུས་ཆགས་བསྡད་རེད། These are six states and two mainland territory. ཨ་ནི་འདི་ནང་ལོགས་ལ་མངའ་སྡེ་དྲུག་དང་ཨ་ནི་ས་ཁུལ་གཉིས་ཆགས་བསྡད་རེད། Canberra is Australian capital city. ཨ་ནི་ཀེན་བྷ་ར་དེ་ཨོ་སི་ཀྲོ་ལི་ཡ་གི་རྒྱལ་ས་ ཨ་ནི་each states and mainland territory has its own capital. ཨ་ནི་མངའ་སྡེ་སོ་སོ་དང་ས་ཁུལ་སོ་སོ་ནང་ལོགས་ལ་ཨ་ནི་ཡང་སོ་སོ་རྒྱལ་ས་སོ་སོ་སོའི་རྒྱལ་ས་ཡོད་རེད། བྱས་ཙང་New South Wales གི་རྒྱལ་ས་འདི་ཨ་ནི་Sydney ཆགས་བསྡད་ཡོད་རེད། Victoria གི་རྒྱལ་ས་Melbourne། Queensland གི་རྒྱལ་ས་Brisbane། Western Australia གི་རྒྱལ་ས་Perth། South Australia གི་རྒྱལ་ས་Adelaide། Tasmania གི་རྒྱལ་ས་Hobart། ཨ་ནི་ས་ཁུལ་གཉིས་Territory། Australian Capital Territory གི་རྒྱལ་ས་Canberra། Northern Territory གི་རྒྱལ་ས་Darwin ཆགས་བསྡད་ཡོད་རེད་ཞུ་ཡ་ཡིན། The states. ད་མངའ་སྡེ་དེ་གས། The New South Wales was the first colony established by the British. ཨ་ནི་New South Wales དེ་ཨ་ནི་དབྱིན་ཡུལ་གྱི་ཐོག་མ་ཨ་ནི་ས་ཁུལ་ད་གསར་འཛུགས་གནང་ཡ་ཅིག་རེད་བ། འདི་ཨ་ནི་New South Wales ཆགས་བསྡད་ཡོད་རེད། Sydney is the capital city of the New South Wales and it's the national largest city. ཨ་ནི་Sydney དེ་ཨ་ནི་New South Wales གི་རྒྱལ་ས་དང་ཨ་ནི་ད་རྒྱལ་ཁབ་ཀྱི་རྒྱལ་ས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ཨ་ནི་སིད་ནི་གི་ཨ་ནི་ཅིག་དམིགས་བསལ་གྱི་མཚོན་རྟགས་དེ་ཨ་ནི་ང་ཚོ་སིད་ནི་གི་ཟམ་པ་Harbour Bridge དང་ཨ་ནི་སིད་ནི་གི་ཨ་ནི་ཁང་པ་Opera House ཞུ་བ་འདི་གཉིས་ཨ་ནི་ད་སིད་ནི་གི་མཚོན་རྟགས་གཙོ་བོ་གཉིས་ཆགས་བསྡད་ཡོད་རེད། Victoria is the smallest of the mainland states. ཨ་ནི་Victoria འདི་ཨ་ནི་མངའ་སྡེ་ཚང་མ་གི་ནས་ཨ་ནི་ཆུང་ཤོས་འདི་ཆགས་བསྡད་ཡོད་རེད། Victoria capital city is Melbourne. ཨ་ནི་Victoria གི་ཨ་ནི་རྒྱལ་ས་Melbourne རེད། Many fine buildings in Victoria were built from the wealth created by the gold rush of 1850. ཨ་ནི་ང་ཚོ་Victoria ནང་ལོགས་ལ་ཅིག་ད་ཁང་པ་ཅིག་སྤུས་དག་དེ་འདྲ་མང་པོ་ཅིག་བརྒྱབ་ཡོད་པ་འདི་གས་ཨ་ནི་ང་ཚོ་1850ལ་ཨ་ནི་ཅིག་ད་ལྟ་གསེར་ད་ཐོག་མ་འཚོལ་ག་ཡོང་བའི་སྐབས་ལ་ཨ་ནི་དེ་དུས་ཨ་ནི་ཁང་པ་དེ་གས་བརྒྱབ་བསྡད་པ་ཆགས་བསྡད་ཡོད་རེད། Victoria icon include Melbourne Cricket Ground, Twelve Apostle and Royal Exhibition Building. ཨ་ནི་Victoria ལ་ཨ་ནི་ཅིག་ད་ངོམས་སུ་ཆོག་པ་དེ་ཨ་ནི་ང་ཚོའི་གི་Victoria གི་ཨ་ནི་དབྱུག་རྩེད་སྤོ་ལོ་རྩེད་སའི་ཐང་སྟེང་བྱས། ཨ་ནི་དེ་འདྲ་རྒྱ་མཚོ་ནང་ལོགས་ལ་ཨ་ནི་ས་ཆེན་པོ་དེ་འདྲ་ཡར་ལངས་བསྡད་པ་12ཡོད་རེད། འོ་འདི་བྱས། ཨ་ནི་དེ་ནས་ཨ་ནི་Royal Exhibition ད་འགྲེམས་སྟོན་ཁང་དམིགས་བསལ་ཅན་ཅིག་ཡོད་རེད། དེ་དེ་གས་ཨ་ནི་Victoria གི་ཨ་ནི་ས་ཆ་གལ་ཆེ་དེ་གས་ཆགས་བསྡད་ཡོད་རེད། Queensland is the second largest state. ཨ་ནི་Queensland དེ་ཨ་ནི་རྒྱལ་ས་ཆེ་ཤོས་གཉིས་པ། མངའ་སྡེ་ཆེ་ཤོས་གཉིས་པ་ཆགས་བསྡད་ཡོད་རེད། Queensland's capital city is Brisbane. ཨ་ནི་Queensland གི་ཨ་ནི་རྒྱལ་ས་དེ་ཨ་ནི་Brisbane རེད། The Torres Strait Islander lies to the north of the state and the world famous Great Barrier Reef run along the eastern coast. ཨ་ནི་ང་ཚོ་Torres Strait Islander ཅེས་ཡོད་རེད་བ། འདི་ཨ་ནི་ད་ལྟ་མངའ་སྡེ་གི་ཨ་ནི་ནུབ་ཕྱོགས་ལ་ཡོད་པ་དང་། ཨ་ནི་འདི་ནས་བྱང་ཕྱོགས་ཀྱི་ཨ་ནི་དེ་ན་ཨ་ནི་ང་ཚོ་Great Barrier Reef ལབ་དེ་ཨ་ནི་དེ་རྒྱ་མཚོ་མཐའ་འགྲམ་འདུག་སེ་ཡོད་རེད། Queensland has a tropical rainforest, temperate coastal area and often dry inland. ཨ་ནི་ནང་ལོགས་ལ་ཨ་ནི་དེ་སྐམ་པོ་ཡོད་པ་དང་། ཨ་ནི་ཡང་ཅིག་སྤྱིར་བཏང་གི་ཨ་ནི་ཨོ་སི་ཀྲོ་ལི་ཡ་གི་ག་ས་Queensland གི་ཨ་ནི་ཤིང་ནགས་ལྡན་པའི་གི་ཨ་ནི་ས་ཁུལ་ཅིག་ཆགས་བསྡད་ཡོད་པ་དང་། ཨ་ནི་དེ་ནས་ད་ལྟ་མཚོ་གི་ཨ་ནི་ས་ཆ་ད་ཚ་གྲང་དེ་འདྲ་ཅིག་ཆགས་བསྡད་ཡོད་རེད། Western Australia is the largest state. ཨ་ནི་Western Australia དེ་ཨ་ནི་མངའ་སྡེ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། Perth is the capital city of Australia, Western Australia. ཨ་ནི་Western Australia གི་ཨ་ནི་རྒྱལ་ས་དེ་ཨ་ནི་Perth ཆགས་བསྡད་ཡོད་རེད། The east of the state is mostly desert. ཨ་ནི་ད་ལྟ་ཤར་ཕྱོགས་ཀྱི་ཨ་ནི་ས་ཆ་དེ་མང་ཆེ་ཅིག་ཨ་ནི་བྱེ་ཐང་ཆགས་བསྡད་ཡོད་རེད། While the southwest is rich agriculture and wine growing area. ཨ་ནི་ཡིན་ནའི་ལྷོ་ཤར་གྱི་ཨ་ནི་ས་ཆ་དེ་མང་ཆེ་ཅིག་ཨ་ནི་ཞིང་ལས་འདེབས་ས་ས་ཆ་ཡག་པོ་དང་། ཨ་ནི་ཅིག་ང་ཚོ་ཆང་འདེབས་སའི་གི་ས་ཆ་དེ་འདྲ་ཆགས་བསྡད་ཡོད་རེད། The state is the home to a many large mining project. ཨ་ནི་ང་ཚོ་རྒྱལ་ཁབ་ཀྱི་ཨ་ནི་ཅིག་ད་གཏེར་ཁ་གི་ཨ་ནི་ལས་གཞི་སྟོན་ས་ཆེ་ཤོས་མང་པོ་ཅིག་དེ་ལ་ད་མངའ་སྡེ་དེ་ལ་ཡོད་རེད། Western Australia icon include Ningaloo Coast. ཨ་ནི་Western Australia ལ་ཨ་ནི་ཅིག་དམིགས་བསལ་ཅན་གྱི་ཨ་ནི་ས་ཆ་ག་རེ་ལ་Ningaloo Coast ལབ་ཡ་ཅིག་བྱས། ཨ་ནི་Margaret River རྒྱ་མཚོ་རྒྱུག་ཆུ་Margaret དེ་བྱས། ཨ་ནི་Kimberley region ཨ་ནི་Kimberley ལབ་ས་ཆ་དེ་འདི་ཆགས་བསྡད་ཡོད་རེད། And South Australia has a rugged coastline and many famous wine region. ཨ་ནི་South Australia ལ་ཨ་ནི་ཆང་གི་ཨ་ནི་ས་ཆ་ཅིག་སྐད་གྲགས་ཆེན་པོ་དེ་འདྲ་མང་པོ་ཅིག་དང་ཨ་ནི་མཚོ་ཐ་ན་ཟུར་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། Adelaide, the capital city, has many example fine colonial architect. ཨ་ནི་Adelaide ལ་ཨ་ནི་ང་ཚོ་དེ་ཨ་ནི་South Australia གི་རྒྱལ་ས་བྱས། ཨ་ནི་འདི་ནང་ལོགས་ལ་ཨ་ནི་ཅིག་ང་ཚོ་སྔོན་མ་ད་ཐོག་མ་བཙན་འཛུལ་བྱས་པའི་སྐབས་ཀྱི་ཨ་ནི་ཁང་པ་བཟོས་བཞག་པ་སྤུས་དག་དེ་འདྲ་མང་པོ་ཅིག་ཡོད་རེད། South Australia icon include Barossa Valley and the Flinders Range. ཨ་ནི་Flinders Range ལབ་ཡ་དེ་དང་Barossa གི་ཨ་ནི་ད་ཅིག་ས་ཆ་ཡོད་རེད་བ། དེ་གི་ཨ་ནི་South Australia གི་དམིགས་བསལ་ཅན་གྱི་ས་ཆ་ཆགས་བསྡད་ཡོད་རེད། Tasmania is the smallest state. ཨ་ནི་Tasmania ཞུ་བ་དེ་ཨ་ནི་མངའ་སྡེ་ཆུང་ཤོས་དེ་ཆགས་བསྡད་ཡོད་རེད། Separated from the mainland by the Bass Strait. ཨ་ནི་བྱས་ཙང་ང་ཚོ་ཨོ་སི་ཀྲོ་ལི་ཡ་གི་སྐད་དང་རྒྱལ་ཁབ་ཀྱི་ཨ་ནི་ས་ཆ་ཅིག་ཡོད་རེད་བ། འདི་ནས་ཨ་ནི་ལོགས་སུ་ཐོན་བསྡད་ཡོད་རེད། Tasmania capital city is Hobart. ཨ་ནི་Tasmania གི་ཨ་ནི་རྒྱལ་སའི་གི་ག་ས་Tasmania མངའ་སྡེ་གི་རྒྱལ་ས་འདི་ཨ་ནི་Hobart ཆགས་བསྡད་ཡོད་རེད། Much of the island has an unspoiled wilderness landscape. ཨ་ནི་མངའ་སྡེ་འདི་ནང་ལོགས་ལ་ཨ་ནི་ཅིག་ད་རང་བྱུང་གི་ས་ཆ་དེ་གའི་ཨ་ནི་ད་ལྟ་ཡིན་ན་ཅིག་སྔོན་མ་ནང་བཞིན་དེ་ཅིག་གཏོར་ད་ཅིག་གཏུབ་ཡ་དང་ད་འཕྲོ་བརླག་དེ་འདྲ་བཏང་ཡོད་མ་རེད། Tasmania icons include Kettle Mountain. Tasmania ལ་དམིགས་བསལ་ཅན་གྱི་ཨ་ནི་ས་ཆ་Kettle Mountain ད་རི་ཅིག་ཡོད་ས་རེད་བ། Kettle འོ་འདི་བྱས། ཨ་ནི་Port Arthur ཨ་ནི་ད་ལྟ་རྒྱ་མཚོ་གི་མཐའ་འགྲམ་Arthur ལབ་ཡ་ཞིག་འདུག་བ། ཨ་ནི་Base of Fire ཨ་ནི་འོ་འདི་ཚོ་ས་ཆ་འདི་ཚོ་ཨ་ནི་དམིགས་བསལ་ཅན་ཆགས་བསྡད་ཡོད་རེད། ཨ་ནི་དེ་ནས་ས་ཁུལ་གཉིས་དེ། The territories, the Australian Capital Territory is located between Sydney and Melbourne. ད་ལྟ་Australia Capital Territories ཞུ་བ་དེ་ཨ་ནི་Melbourne དང་Sydney གཉིས་བར་ལ་ཆགས་བསྡད་ཡོད་རེད། It's a home to the national capital city, Canberra. ཨ་ནི་ང་ཚོའི་རྒྱལ་ཁབ་ཀྱི་ཨ་ནི་རྒྱལ་ས་དེ་ཆགས་བསྡད་ཡོད་རེད། Canberra ཞུ་བ་དེ། Several national institutions are located in Canberra, including Parliament House and the High Court of Australia. བྱས་ཙང་ང་ཚོ་ཨོ་སི་ཀྲོ་ལི་ཡ་གི་ཨ་ནི་གྲོས་ཚོགས་དང་ཨ་ནི་ཨོ་སི་ཀྲོ་ལི་ཡ་གི་ཁྲིམས་ཁང་དེ་ཨ་ནི་Canberra ལ་ཡོད་ཆགས་གནས་བསྡད་ཡོད་རེད། The Northern Territory has a tropical environment in the north of the state and dry red desert in the south. ཨ་ནི་ལྷོ་ཕྱོགས་ལ་ཨ་ནི་ད་ལྟ་Northern Territory གི་ཨ་ནི་ཅིག་ཁོར་ཡུག་ཅིག་ཡོད་རེད་བ། འདི་ཨ་ནི་ལྷོ་ཕྱོགས་ལ་ཨ་ནི་བྱེ་ཐང་དམར་པོ་ཡོད་པ་དང་། ཨ་ནི་ཤར་ཕྱོགས་ལ་ཨ་ནི་ཅིག་ད་ཤིང་ནགས་འཛོམས་པོ་ཡོད་པ་དེ་འདྲ་ཞིག་ཆགས་བསྡད་ཤག Darwin is the capital city. ཨ་ནི་Northern Territory གི་རྒྱལ་ས་དེ་ཨ་ནི་Darwin ཆགས་ཡོད་རེད། Northern Territory icon include ཨ་ནི་Northern Territory ལ་ཨ་ནི་དམིགས་བསལ་ཅན་གྱི་ས་ཆ་ཨ་ནི་Uluru ཞུ་བ་དེ་དང་Kata Tjuta ལབ་ཡ་དེ་བྱས། ཨ་ནི་Kings Canyon དེ་ཚོ་ཨ་ནི་དམིགས་བསལ་ཅན་གྱི་ས་ཆ་ཆགས་བསྡད་ཡོད་རེད། Northern Territory. ད་དེ་ནས་tradition ཨ་ནི་ང་ཚོའི་གི་རིག་གཞུང་། Welcome to country and acknowledgement of country, acknowledgement of country protocols. ཨ་ནི་ཅིག་ང་ཚོའི་རྒྱལ་ཁབ་ལ་ཨ་ནི་འཚམས་འདྲི་ཞུ་ཡ་དང་། ཨ་ནི་ང་ཚོའི་རྒྱལ་ཁབ་དེ་ཨ་ནི་ཅིག་ད་ངོས་འཛིན་གནང་ཡ་ཅིག་ཡོད་རེད་བ། འདི་གི་ཨ་ནི་འགྲོ་སྟངས་འགྲོ་ལུགས་དེ་སྐོར་དུ་ཞུ་དགོས་རེད། The welcome to country is a cultural practice performed by an Aboriginal Torres Strait Islander custodians of the local region, welcoming visitor to their traditional land. ཨ་ནི་ལུང་པ་འདི་གི་ཨ་ནི་ཅིག་བདག་དབང་ཡོད་པའི་གི་ཨ་ནི་ད་མི་རིགས་དེ་ཨ་ནི་གདོད་མའི་མི་རིགས་དེ་ཆགས་བསྡད་ཡོད། ཨ་ནི་འདི་སོང་ཙང་ཨ་ནི་ཁྱེད་རང་ཚོ་ད་དེ་ལ་མི་ཡོང་མཁན་དེ་གས་ལ་ཨ་ནི་འཚམས་འདྲི་ཞུ་ཡ་དང་། ལུང་པ་དེ་གི་མི་ཡོང་མཁན་དེ་གས་ལ་ཨ་ནི་ཅིག་འཚམས་འདྲི་ཞུ་ཡ་དེ་འདྲས་ཅིག་གི་ཨ་ནི་འགྲོ་སྟངས་འགྲོ་ལུགས་ཅིག་ཆགས་བསྡད་ཡོད་རེད། And this was traditionally performed to ensure the visitor has a safe, protected journey during their time on that land. ཨ་ནི་ དེ་ཨ་ནི་ང་ཚོ་དེ་ལ་ད་ཅིག་མི་འགྲུལ་པ་ཡིན་ན་རེད། ཡང་ན་ཅིག་གནས་སྡོད་བྱེད་མཁན་དེ་གས་ལ་ཨ་ནི་ཉེན་ཁ་མ་ཡོང་ཡ་དང་ཨ་ནི་སྲུང་སྐྱོབ་ཡོང་ཡ་དེ་འདྲས་ཀྱི་ཨ་ནི་ཅིག་ཁོ་རང་ཚོ་དེ་བསྡད་པའི་རིང་ལ་དེ་འདྲས་ཀྱི་ཨ་ནི་ཅིག་ཁོ་རང་ཚོའི་གི་རིག་གཞུང་གི་བྱེད་སྟངས་བྱེད་ལུགས་ཅིག་དེ་འདྲས་ཅིག་ཆགས་བསྡད་ཤག A welcome to country can take place through many forms, including songs, dance, smoking ceremony, or speech in the traditional language or English. ཨ་ནི་བྱས་ཙང་ད་ལྟ་ཅིག་ང་ཚོའི་ལུང་པ་ལ་ཨ་ནི་འཚམས་འདྲི་ཞུ་ཡས་དེ་ཨ་ནི་དེའི་གི་རྣམ་པ་སྟོན་སྟངས་བྱས་པ་འདི་ཨ་ནི་ང་ཚོ་གཞས་དང་ཞབས་བྲོ་ཨ་ནི་ཅིག་ཁོ་རང་ཚོའི་གི་བསང་དེ་འདྲ་བདུག་ཡ། ཨ་ནི་ཅིག་སྐད་ཆ་བཤད་པའི་ད་སྐད་ཆ་བཤད་བྱས་ཨ་ནི་ཅིག་ལུང་པ་ཆེ་མཐོང་སྤྲད་ཡ། འདི་ཨ་ནི་སོ་སོའི་གི་ལུང་པའི་ད་གདོད་མའི་མི་རིགས་ཀྱི་སྐད་ཡིག་ཐོག་ནས་ཡིན་ན་རེད། ཡང་ན་ཨིན་ཇི་ཐོག་ནས་འདུག་སེ་གནང་གི་འདུག A welcome to country is usually the first item of the proceeding to open an event. ཨ་ནི་ད་དེང་དུས་ཨ་ནི་ཅིག་ང་ཚོ་དུས་ཆེན་དེ་འདྲ་ག་འདྲ་ཅིག་ཚོགས་པ་ཡིན་ན་ཨ་ནི་ཐོག་མར་ང་ཚོ་རྒྱལ་ཁབ་ལ་ཆེ་མཐོང་ཞུ་ཡས་ཅིག་རེད་བ། རྒྱལ་ཁབ་ལ་ཨ་ནི་འཚམས་འདྲི་ཞུ་ཡས་འདི་ཨ་ནི་ང་ཚོ་ད་དེང་སང་དུས་ཆེན་ག་འདྲ་ཞིག་སྲུང་བརྩི་བྱེད་པ་འདི་ཨ་ནི་ཐོག་མ་ཆགས་ཡོད་རེད། An acknowledgement of country is an opportunity to recognize that the gathering is on the Aboriginal and Torres Strait Islander land, pay respect to traditional custodian and particularly elder past and present, and pay respect to Aboriginal and Torres Strait Islander people in attendance. བྱས་ཙང་ང་ཚོ་ད་འདི་ང་ཚོ་ལུང་པ་འདི་གདོད་མའི་མི་རིགས་ཀྱི་ས་ཆ་དེ་ལ་ཨ་ནི་ང་རང་ཚོ་འཛོམས་ཀྱི་ཡོད་ཙང་ཨ་ནི་དེའི་ཨ་ནི་ང་རང་ལུང་པ་དེ་ལ་ཨ་ནི་ངོས་འཛིན་ཅིག་དང་ཨ་ནི་ངོས་འཛིན་སྤྲད་ཅིག་དང་ཨ་ནི་ཅིག་ཆེ་མཐོང་ཞུ་ཡས་ཀྱི་གོ་སྐབས་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདི་ཁོ་རང་ཚོའི་གི་ཨ་ནི་ཅིག་ད་བདག་དབང་ཡོད་པའི་གི་ཨ་ནི་ད་རིག་གཞུང་ལ་ཨ་ནི་ང་ཚོ་ཁོ་ཚོའི་གུས་བརྩི་ཞུ་ཡ་དེ་དང་ཨ་ནི་དམིགས་བསལ་གྱི་ཨ་ནི་ང་ཚོའི་གི་ད་ཅིག་ཁོ་རང་ཚོའི་འགོ་ཁྲིད་ཨ་ནི་སྔོན་མ་ཡིན་ན་རེད། དེང་དུས་ཡིན་ན་རེད། འདི་གས་ལ་ཨ་ནི་གུས་འདུད་ཞུ་ཡ་དང་ཨ་ནི་ཁོ་རང་ཚོའི་ད་ལྟ་ད་ང་ཚོ་ཅིག་དུས་སྟོན་འདི་ནང་ལོགས་ལ་ཨ་ནི་མཉམ་ཞུགས་གནང་མཁན་གྱི་གདོད་མའི་མི་རིགས་ཚོ་ལ་ཨ་ནི་ཆེ་མཐོང་ཞུ་ཡ་དེ་འདྲ་ཅིག་ཆགས་བསྡད་ཤག An acknowledgement of country is usually delivered as a part of welcome and housekeeping at meeting and event. ད་དེང་སང་ཚོགས་འདུ་དང་དུས་ཆེན་དེ་འདྲ་ག་རེ་ཚོགས་པ་ཡིན་ན་ཨ་ནི་ང་ཚོས་ཐོག་མ་འགོ་ཚུགས་དུས་ཨ་ནི་ལུང་པའི་གི་གདོད་མའི་མི་རིགས་ལ་ཆེ་མཐོང་ཞུ་ཡ་དང་ཨ་ནི་ཅིག་ང་ཚོ་ད་དུས་ཆེན་གྱི་ཨ་ནི་ལམ་སྟོན་གནང་ཡ་ཅིག་ཡོད་རེད་པ། འདི་སྐབས་ལ་འདུག་ཞུ་དགོས་རེད། Anyone can deliver an acknowledgement of country. ཨ་ནི་ལུང་པའི་གི་ཆེ་མཐོང་ཞུ་ཡ་དེ་ལ་ཨ་ནི་སུས་ཀྱིས་བྱེད་ན་འགྲིག་རེད། At meeting, events and that would generally be done by the chair or the master of ceremony. བྱས་ཙང་ང་ཚོའི་གི་མདོ་འཛིན་པ་ཡོད་རེད་པ། ད་ཅིག་ང་ཚོའི་དུས་ཆེན་ག་འདྲ་ཚོགས་པ་ན་མདོ་འཛིན་པ་རེད། ཡང་ན་ཚོགས་འདུ་གི་ཨ་ནི་སྒོ་འབྱེད་འདིའི་གི་ཨ་ནི་སྤྱིར་བཏང་མང་ཆེ་ཅིག་འདུག་གནང་དགོས་རེད། This practice are performed to show the respect of Aboriginal and Torres Strait Island people. ཨ་ནི་འདི་བྱེད་སྟངས་འདི་ཨ་ནི་ང་ཚོ་གདོད་མའི་མི་རིགས་ཚོ་ལ་ཨ་ནི་ཆེ་མཐོང་ཞུ་དགོས་པའི་རྣམ་འགྱུར་འདུག་སྟོན་དགོས་རེད། ང་ཚོ་ Australia, Importance Day of for Australia. ཨ་ནི་ཨོ་སི་ཀྲེ་ལི་ཡ་ལ་ཨ་ནི་ཅིག་ད་ཉི་མ་གལ་ཆེ་ག་རེ་ག་རེ་ཡོད་མེད་འདིའི་སྐོར་དེ་རེད། Australia Day ཨ་ནི་ད་ཨོ་སི་ཀྲེ་ལི་ཡའི་ཉིན་མོ་ལབ་དེ་རེད། ཨ་ནི་on 26 January each year we celebrate Australia Day. ཨ་ནི་སྤྱི་ཟླ་དང་པོའི་ཚེས་པ་26ཉིན་མོ་དེ་ལ་ཨ་ནི་ང་ཚོ་ Australia Day ལབ་ནས་ཉི་མ་དུས་ཆེན་སྲུང་བརྩི་བྱེད་ཀྱི་ཡོད་རེད། Australia Day is a public holiday in every state and territory in Australia. ཨ་ནི་སྤྱི་ཟླ་དང་པོའི་གི་ཚེས་པ་26དེ་ཨ་ནི་ང་ཚོ་སྤྱིར་ཨ་ནི་ཨོ་སི་ཀྲེ་ལི་ཡ་རྒྱལ་ཡོངས་ལ་ཨ་ནི་གུང་སེང་ཆགས་བསྡད་ཡོད་རེད། It is an anniversary of arrival of First Fleet from Great Britain in 1788. ཨ་ནི་1788སྤྱི་ཟླ་དང་པོའི་ཚེས་26ལ་ཨ་ནི་ང་ཚོའི་ཐོག་མར་གྲུ་གཟིངས་11ཅིག་ཨ་ནི་ཨོ་སི་ཀྲེ་ལི་ཡ་སླེབས་ཡིན་ཙང་ཨ་ནི་འདི་ཨ་ནི་གི་ཨ་ནི་སླེབས་པའི་ཉིན་མོ་དེ་ཨ་ནི་ཨོ་སི་ཀྲེ་ལི་ཡ་ད་ཐོག་མ་ངོས་འཛིན་གནང་བ་དེ་གི་དུས་ཆེན་དུ་སྲུང་བརྩི་གནང་དགོས་རེད། On Australia Day, the community across Australia reflects on our history, the people who have contributed to our shared achievement. It is the biggest annual public holiday in Australia. བྱས་ཙང་ཨོ་སི་ཀྲེ་ལི་ཡ་ཌེ་ཉིན་མོ་དེ་ལ་ཨ་ནི་ང་ཚོས་ད་ཅིག་ ཚོགས་པ་མ་འདྲ་བ་ཚང་མ་གིས་ཨ་ནི་ང་རང་ཚོའི་ལོ་རྒྱུས་ལ་ཕྱི་མིག་ལྟ་ཡ་ཅིག་དང་། ཨ་ནི་ང་རང་ཚོའི་གི་ཐུན་མོང་གི་ཨ་ནི་ཅིག་འགྲོ་འདྲེན་མི་མང་དེ་ལ་ཨ་ནི་མཉམ་ཞུགས་ག་འདྲས་གནང་ཡོད་མེད་དེ་གས་ལྟ་ཡ་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདི་ནས་ཨ་ནི་ང་ཚོ་ཨོ་སི་ཀྲོ་ལི་ཡ་ཅིག་རྒྱལ་ཡོངས་ཀྱི་ཨ་ནི་གུང་སེང་ཅིག་ཆགས་བསྡད་ཡོད་རེད། Australia Day is about acknowledging and celebrating the contribution that every Australian make to our contemporary and dynamic nation. ཨ་ནི་དེང་དུས་ཀྱི་ད་ཅིག་དམིགས་བསལ་ཅན་ཡང་ན་མ་འདྲ་ཅན་ཅིག་རྒྱལ་ཁབ་དང་ཨ་ནི་དེ་འདྲའི་གི་ཨ་ནི་རྒྱལ་ཁབ་དེ་ལ་ཨ་ནི་ང་རང་ཚོ་ཚང་མས་ཀྱི་ཨ་ནི་འདི་ན་མཉམ་ཞུགས་གནང་ཡོད་པ་དང་། ཨ་ནི་འདིའི་གི་ཨ་ནི་ཅིག་ད་དགའ་སྟོན་བྱེད་ཀྱི་ཨ་ནི་དུས་ཆེན་ཉིན་དུས་ཆེན་དམིགས་བསལ་ཅན་ཅིག་ཆགས་བསྡད་ཡོད་རེད། དེ་ཆེ་མཐོང་ཞུ་ཡི། From our Aboriginal and Torres Strait Island people who have been here for approximately 65,000 years. ཨ་ནི་གདོད་མའི་མི་རིགས་ཚོ་ཨ་ནི་ང་ཚོ་དེ་ལ་ད་གནས་བྱས་ཨ་ནི་ལོ་ངོ་65,000་ཆགས་བསྡད་ཡོད་རེད། To those who have lived here for generation and those who have come from all corners of the globe to call our country home. ཨ་ནི་ང་ཚོ་གདོད་མའི་མི་རིགས་ཚོ་ད་དེ་མི་རབས་ནས་མི་རབས་དེ་གནས་བསྡད་ཡོད་རེད། ཡང་ལུང་པ་མང་པོ་གཞན་པ་མང་པོ་ཞེ་པོ་ཅིག་ནས་ཨ་ནི་དེ་ལ་ང་ཚོ་ད་དེ་ཨོ་སི་ཀྲོ་ལི་ཡ་དེ་ང་རང་ཚོ་ནང་ངོས་འཛིན་བྱས་པའི་ཐོག་ནས་ཨ་ནི་འདུག་གནས་བསྡད་ཡོད་རེད། Australia Day is marked by an event across Australia, including special citizenship ceremony. ཨ་ནི་ཨོ་སི་ཀྲོ་ལི་ཡ་ཉིན་མོ་དེ་ཨ་ནི་ང་ཚོ་ཨོ་སི་ཀྲོ་ལི་ཡ་རྒྱལ་ཡོངས་ཀྱི་དུས་ཆེན་གལ་ཆེན་པོ་ཅིག་བརྩི་གི་ཡོད་པ་གང་ཅིག་ལ་ཨ་ནི་ཨོ་སི་ཀྲོ་ལི་ཡ་གི་ད་དེ་ཉིན་མོ་དེ་ལ་ཨ་ནི་མི་སེར་དུས་ཆེན་སྲུང་བརྩི་བྱེད་ཅེས་ཆགས་བསྡད་ཡོད་རེད། Also, during Australia Day celebration, the Prime Minister announced the Australian of the Year Award in Canberra. ཨ་ནི་ཨོ་སི་ཀྲོ་ལི་ཡ་ཌེ་ཉིན་མོ་དེ་ལ་ཨ་ནི་ཨོ་སི་ཀྲོ་ལི་ཡ་གི་ཉིན་མོ་སྲུང་བརྩི་བྱེད་པའི་སྐབས་ལ་ཨ་ནི་ཨོ་སི་ཀྲོ་ལི་ཡ་གི་ཨ་ནི་སྲིད་བློན་མཆོག་ནས་ཨ་ནི་ང་ཚོ་འདི་ལོ་གི་ད་ལོ་འདིའི་ནང་ལོགས་ལ་ཨ་ནི་དམིགས་བསལ་གྱི་ཅིག་བྱ་དགའ་གསོལ་རས་གནང་ཡ་འདི་གས་ཨ་ནི་གནང་གི་ཡོད་རེད་ཨོ་སི་ཀྲོ་ལི་ཡ། ནི Anzac Day. Anzac Day is commemorate on 25th April each year. ཨ་ནི་སྤྱི་ཟླ་4་པའི་ཚེས་པ་25་ལོ་ལྟར་རེ་བཞིན་ཨ་ནི་འདི་Anzac Day ལབ་ཡ་དེ་ཨ་ནི་སྲུང་བརྩི་གནང་གི་ཡོད་རེད། Anzac Day is named after the Australian and the New Zealand Army Corps, which landed in Gallipoli at Turkey during World War II on 25th April 1915. ཨ་ནི་སྤྱི་ལོ་1915་སྤྱི་ཟླ་4་པའི་ཚེས་པ་25་དམག་ཆེན་དང་པོའི་གི་སྐབས་ལ་ཨ་ནི་ང་ཚོ་ཨོ་སི་ཀྲོ་ལི་ཡ་དང་ནིའུ་ཛི་ལན་གྱི་དམག་མི་ཚོ་ཨ་ནི་ཕ་གིའི་གྷ་ལི་པོ་ལི་ཊར་ཀི་གི་གྷ་ལི་པོ་ལི་ས་ཆ་དེ་ལ་ཨ་ནི་ཐོན་པ་དང་བབས་འདུག་བབས་པ་འདིའི་གི་ཨ་ནི་ད་ཅིག་དམིགས་བསལ་ཅན་གྱི་ཨ་ནི་དམག་མི་གི་ད་ཅིག་དྲན་རྟེན་གྱི་དུས་ཆེན་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། Australia Day is a solemn day where we remember the sacrifice of all Australians who served and died in war, conflict and peacekeeping operation. ཨ་ནི་ཨོ་སི་ཀྲོ་ལི་ཡ་ཌེ་ཉིན་མོ་དེ་ད་ཅིག་ང་ཚོ་དམིགས་བསལ་ཅན་གྱི་ཨ་ནི་ཉིན་མོ་ཅིག་དེའི་ཉིན་མོ་དེ་ལ་ང་ཚོ་ཨོ་སི་ཀྲོ་ལི་ཡ་གི་ད་དམག་མི་ཚོས་ཀྱི་སོ་སོའི་རྒྱལ་ཁབ་ཆེད་དུ་དམག་ལ་ཨ་ནི་སོ་སོ་ཚེ་སྲོག་བློས་བཏང་བ་ཨ་ནི་ཅིག་ད་ང་རང་ཚོའི་རྒྱལ་ཁབ་སྲུང་སྐྱོབ་བྱེད་ཡ་དང་ཞི་བདེ་བསྐྲུན་ཡ་དེའི་གི་ཆེད་དུ་ཨ་ནི་ཨོ་སི་ཀྲོ་ལི་ཡ་གི་དམག་མི་ཚོས་ཀྱི་ཨ་ནི་སོ་སོའི་ཚེ་སྲོག་བློས་བཏང་བ་འདིའི་གི་ཨ་ནི་དུས་ཆེན་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། We also honor the courage and commitment of all the servicemen and women and reflect on the many different meaning of war. ཨ་ནི་བྱས་ཙང་འདི་ཉིན་མོ་དེ་ལ་ཨ་ནི་ང་ཚོ་ད་དམག་ནང་ལོགས་ལ་ཨ་ནི་ཕོ་མོ་ཚང་མས་ཀྱི་ཨ་ནི་ཅིག་ད་དཔའ་བོ་དཔའ་མོ་གི་ཨ་ནི་ཆེ་མཐོང་ཞུ་ཡས་དེ་འདྲས་ཅིག་སྒང་ལ་ཨ་ནི་ཉི་མ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་དང་། ཨ་ནི་དམག་གི་དོན་དག་ག་རེ་ཡིན་མིན་འདི་གས་ཧ་གོ་ཡས་དེ་འདྲས་ཅིག་ཐོག་ནས་ཨ་ནི་འདུག་སྲུང་བརྩི་བྱེད་དགོས་རེད། དེ་ནས་ང་ཚོ་ཨོ་སི་ཀྲོ་ལི་ཡ་གི་ཨོ་སི་ཀྲོ་ལི་ཡ་གི་རྒྱལ་དར། Australian national flag is the official flag of our nation. ཨ་ནི་ང་ཚོའི་རྒྱལ་ཁབ་ཀྱི་ཨ་ནི་རྒྱལ་དར་དེ་ཨ་ནི་ད་ལྟ་དེ་བ་གི་རྒྱལ་དར་དེ་རེད། Our other flag that are officially recognized and may be flown into community including Australian Aboriginal and Torres Strait Islander flag. ཨ་ནི་ང་ཚོ་ཨོ་སི་ཀྲི་ལི་ཡ་གི་རྒྱལ་དར་མཉམ་དུ་ཨ་ནི་ང་ཚོ་ཚང་མས་ཀྱི་ངོས་འཛིན་ཡོད་པའི་གི་ཨ་ནི་གཞུང་འབྲེལ་གྱི་རྒྱལ་དར་དེ་ཨ་ནི་ང་ཚོ་གདོད་མའི་མི་རིགས་ཀྱི་རྒྱལ་དར་དང་གདོད་མའི་མི་རིགས་ཁག་གཉིས་ཡོད་རེད་བ། འོ་འདི་གི་གཉིས་ཀྱི་ཨ་ནི་རྒྱལ་དར་དེ་འདུག་ཆགས་བསྡད་ཡོད་རེད། དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་མང་ཆེ་ཞིག་ད་མཉམ་དུ་བཞག་སྲོལ་ཡོད་རེད། Australian National Flag། ཨ་ནི་ང་ཚོ་ཨོ་སི་ཀྲི་ལི་ཡ་གི་རྒྱལ་ཁབ་ཀྱི་རྒྱལ་དར་དེ་ཨ་ནི་ཚོན་ཁྲ་སྔོན་པོ་དང་དཀར་པོ་ཨ་ནི་དམར་པོ་འདུག་ཆགས་བསྡད་ཡོད་རེད། The Union Jack, which is the flag of the United Kingdom, is on the top left corner. ཨ་ནི་འདི་ཨ་ནི་ང་ཚོ་ད་ལྟ་དབྱིན་ཡུལ་གྱི་ཨ་ནི་ཅིག་རྒྱལ་ཁབ་ཀྱི་རྒྱལ་དར་ཅིག་རེད་བ། འདི་ཨ་ནི་འདི་ཟུར་ལ་འདུག་བཞག་ཡོད་བ་ད། And it represents history of British settlement and the law and the institution were inherited as a result. འདི་བཞག་དགོས་རྒྱུ་མཚན་འདི་ཨ་ནི་ང་ཚོ་ཨོ་སི་ཀྲི་ལི་ཡ་གི་ད་མི་འབོར་ཐོག་མ་ཨ་ནི་གནས་སྤོས་བྱེད་མཁན་དེ་དབྱིན་ཡུལ་ཡིན་པ་དང་ཨ་ནི་དབྱིན་ཡུལ་གྱི་ཁྲིམས་དང་ཨ་ནི་ཅིག་སྒྲིག་འཛུགས་འདི་གས་ཨ་ནི་དབྱིན་ཡུལ་ནས་བཙུགས་འཁྱེར་ཡོང་ཡོད་པའི་ཉེར་ལེན་བལྟས་བྱས་ནས་འདུག་དབྱིན་ཡུལ་གྱི་རྒྱལ་དར་དེ་གི་དེ་ཟུར་ལ་བཞག་པའི་རྒྱུ་མཚན་འདི་རེད། The Commonwealth star is under the Jack Union. The star has seven point. Each point represent one of the six states and one point for the territories. ཨ་ནི་བྱས་ཙང་དེའི་འོག་དེ་ལ་ཨ་ནི་ང་ཚོ་Commonwealth star ལབ་དུས་ད་ང་ཚོ་ཨོ་སི་ཀྲི་ལི་ཡ་རྒྱལ་ཡོངས་ཀྱི་ཨ་ནི་མངའ་སྡེ་དྲུག་དང་ཨ་ནི་ས་ཁུལ་དེ་ཨ་ནི་མཚོན་གྱི་ཡོད་རེད། ནི། The Southern Cross on the right, a group of stars that can be seen in the southern sky. ཨ་ནི་འདི་ནས་འདི་ད་ལྟ་ཟུར་གྱི་ཨ་ནི་སྐར་མ་ཆུང་ཆུང་འདི་ཚོ་ཨ་ནི་ང་ཚོ་ནམ་མཁའི་གི་གནམ་ནང་ལ་ཨ་ནི་ལྷོ་ཕྱོགས་ཀྱི་གནམ་ལ་ཨ་ནི་ང་ཚོ་ད་ལྟ་སྐར་མ་མཐོང་ཡ་ཡོད་རེད་བ། འདི་ཨ་ནི་མཚོན་རྟགས་ཀྱི་ཐོག་ནས་འདུག་འདི་ཟུར་ལ་འདུག་བཞག་ཡོད་རེད། དེ་ནས་ང་ཚོ་གདོད་མའི་མི་རིགས་ཀྱི་ཨ་ནི་རྒྱལ་དར། ཨ་ནི། Aboriginal flag is black, red and yellow. ནག་པོ། དམར་པོ། སེར་པོ། And top half of black represent the Aboriginal people of Australia. ཨ་ནི་འདི་སྒང་གི་ནག་པོ་འདི་ཨ་ནི་ད་སྤྱིར་བཏང་ཁོང་ཚོའི་གི་ཤ་མདོག་འདི་ནག་པོ་ཡིན་ཙང་ཨ་ནི་སྤྱིར་བཏང་འདི་གདོད་མའི་མི་རིགས་མཚོན་ཡས་ཀྱི་འདུག་ཆགས་བསྡད་ཡོད་རེད། The bottom half red is represent the earth, which has a ceremonial significance. འདི་དམར་པོ་འདི་མཚོན་དགོས་ཡས་འདི་ཨ་ནི་ཁོང་ཚོའི་ས་དེ་མཚོན་གྱི་ཡོད་པ་སོང་ཙང་ཨ་ནི་དེ་དམར་པོ་བཞག་དགོས་རྒྱུ་མཚན་གཅིག་དང་ཨ་ནི་ཁོ་རང་ཚོའི་གི་དུས་ཆེན་གལ་ཆེན་པོ་ཅིག་འདུག་ཆགས་བསྡད་ཡོད་རེད། དེ་ནས་yellow circle represent the sun. ཨ་ནི་དཀྱིལ་དེ་ཨ་ནི་ཉི་མ་མཚོན་གྱི་ཡོད་རེད། དེ་ནས་གདོད་མའི་མི་རིགས་ཀྱི་ཨ་ནི་རྒྱལ་དར་གཉིས་པ་དེ་ཨ་ནི་Torres Strait Islander flag, green ལྗང་གུ། སྔོན་པོ། ཨ་ནི་ནག་པོ་དང་དཀར་པོ་འདུག་ཆགས་བསྡད་རེད། The green strip represent the land. ཨ་ནི་ལྗང་གུ་དེ་ཨ་ནི་ས་མཚོན་གྱི་ཡོད། ཨ་ནི་དེ་ནས་blue panel in the center represent the sea. ཨ་ནི་འདི་སྔོན་པོ་དེ་ཨ་ནི་རྒྱ་མཚོ་མཚོན་གྱི་ཡོད་རེད། ཨ་ནི་black line represent the Torres Strait Island people. ཨ་ནི་དེ་ནས་ནག་པོ་དེ་ཨ་ནི་ཁོ་རང་ཚོ་Torres Strait Islander གི་མི་མང་ཅིག་དེ་མཚོན་གྱི་ཡོད། ཨ་ནི་དེ་ནས་white dancing headdress in the center is a symbol of all Torres Strait Islander people. ཨ་ནི་འདིའི་དཀྱིལ་གྱི་ཨ་ནི་རྐང་པ་བཟོ་ཞིག་འདུག་བ། འདི་ཨ་ནི་ཁོ་རང་ཚོ་གདོད་མའི་Torres Strait Islander གི་ཨ་ནི་ཅིག་རྟགས་ཨ་ནི་དཀྱིལ་གྱི་རྟགས་མཚན་འོ་འདི་མཚོན་གྱི་ཡོད་རེད་ཟེར་བ། འདི་ཁོ་རང་ཚོའི་རྟགས་མཚན་བྱས། ཨ་ནི་the point of the white star. འདི་དཀྱིལ་ལ་ཨ་ནི་སྐར་མ་ཅིག་འདུག་བ། འདི་ག་རེ་མཚོན་གྱི་ཡོད་ལབ་ན། White star represent the island group in the Torres Strait. འདི་ནང་ལོགས་ཨ་ནི་ཁོ་རང་ཚོའི་གི་མཚོ་གླིང་ཁག་ཁ་ཤས་ཅིག་ཡོད་ས་རེད་བ། འདི་ཨ་ནི་འདི་སྐར་མ་འདི་མཚོན་གྱི་འདུག་ཨ་ནི་འདི་ནས་དཀར་པོ་འདི་བཞག་དགོས་ཡ་འདི་ཨ་ནི་ཞི་བདེ་མཚོན་གྱི་ཡོད་རེད། དེ་ནས་ཨ་ནི་ཨོ་སི་ཀྲོ་ལི་ཡ་གི་ད་ཅིག་རྒྱལ་ཁབ་ཀྱི་མཚོན་རྟགས་གལ་ཆེ་ག་རེ་མེད། Commonwealth Coat of Arms. ཨ་ནི་འདི་ནས་ང་ཚོ་ཨོ་སི་ཀྲོ་ལི་ཡ་གི་ད་ཅིག་རྒྱལ་ཁབ་ཀྱི་མཚོན་རྟགས་གཞུང་འབྲེལ་གྱི་མཚོན་རྟགས་གལ་ཆེ་ཤོས་འདི་ཨ་ནི་ང་ཚོ་གཞུང་གི་ལས་རྟགས་དེ་ཆགས་བསྡད་ཡོད་རེད། Commonwealth Coat of Arms is the official symbol of the Commonwealth of Australia. བྱས་ཙང་ང་ཚོ་ཨོ་སི་ཀྲོ་ལི་ཡ་གཞུང་འབྲེལ་གྱི་ཨ་ནི་མཚོན་རྟགས་ཡང་ན་ཅིག་ལས་རྟགས་གལ་ཆེ་ཤོས་དེ་ཨ་ནི་དེ་Coat of Arms ལབ་དེ་ཆགས་བསྡད་རེད། It represents our national unity. འདི་ག་རེ་མཚོན་གྱི་ཡོད་ལབ་ན་ང་ཚོ་རྒྱལ་ཁབ་ཀྱི་ཨ་ནི་གཅིག་སྒྲིལ་མཚོན་གྱི་ཡོད། This identifies the authority and property of the Commonwealth. འདི་ཨ་ནི་ང་ཚོའི་གི་ཨོ་སི་ཀྲོ་ལི་ཡ་གི་དབང་ཆ་དང་ཨ་ནི་ད་ཅིག་རྒྱུ་ནོར་འདི་ཨ་ནི་མཚོན་གྱི་ཡོད། The shield in the center represent the six states of and the federation. ཨ་ནི་འདིའི་དཀྱིལ་གྱི་ཨ་ནི་ད་མདའ་ཚོ་ཞིག་འདུག་བ། འདི་ཨ་ནི་ག་རེ་གསུང་གི་ཡོད་རེད་ལབ་ན། ཨ་ནི་ང་ཚོ་མངའ་སྡེ་དྲུག་གསུང་གི་ཡོད། The kangaroo and the emu support the shield on each side. Both are native Australian animal. ཨ་ནི་འདི་ཨེ་མུ་དང་ཀེང་གུ་རུ་འདི་ཨ་ནི་ད་ང་ཚོ་ཨོ་སི་ཀྲོ་ལི་ཡ་རང་བྱུང་གི་ཐོག་ད་ཨོ་སི་ཀྲོ་ལི་ཡ་རང་ནས་ཡིན་པའི་གི་ཨ་ནི་སེམས་ཅན་དེ་གཉིས་ཨ་ནི་འདི་མཚོན་རྟགས་བྱས། དེ་ནས་ Gold Commonwealth Star sits above the shield. ཨ་ནི་འདི་ཨ་ནི་ང་ཚོ་ཀོ་མོན་ཝེལ་གི་ཨ་ནི་རྟགས་དེ་གསེར་ཡིན་པ་དེ་དུས་གསུང་གི་ཡོད། The background is golden wattle and Australian national flower. ཨ་ནི་འདི་རྒྱབ་ལོགས་ལ་ཨ་ནི་ད་ལྟ་མེ་ཏོག་དེ་སེར་པོ་དང་ལྗང་གུ་ཡོད་པ་དེ་ཨ་ནི་ང་ཚོ་ཨོ་སི་ཀྲོ་ལི་ཡ་གི་མེ་ཏོག་ཨོ་སི་ཀྲོ་ལི་ཡ་རང་གི་ད་ནས་སྤྱི་ཡོངས་ཀྱི་མེ་ཏོག་དེ་མཚོན་གྱི་ཡོད་གསུང་གི་རེད། ད་ང་ཚོ་ཨོ་སི་ཀྲོ་ལི་ཡ་གི་རྒྱལ་ཁབ་ཀྱི་མེ་ཏོག་དེ་ཨ་ནི་འདི་རེད། ལྗང་གུ་དང་སེར་པོ་ཡོད་པ་དེ་པར་ན་ཡོད་པ་ནང་བཞིན། The Australian national flower is the golden wattle. ཨ་ནི་ཨོ་སི་ཀྲོ་ལི་ཡ་རྒྱལ་ཡོངས་ཀྱི་ཨ་ནི་མེ་ཏོག་དེ་ཨ་ནི་ golden wattle ལབ་དེ་ཆགས་བསྡད་རེད། This is a small tree, grows mainly in southeastern Australia. བྱས་ཙང་ལྷོ་ཤར་གྱི་ཨ་ནི་ཨོ་སི་ཀྲོ་ལི་ཡ་ལ་ཨ་ནི་དེ་ཤིང་སྡོང་ཆུང་ཆུང་དེ་མང་པོ་ཞེ་པོ་ཅིག་སྐྱེ་གི་རེད། གཙོ་བོ་སྐྱེ་གི་ཡོད་རེད། This has a bright green leaf and many golden yellow flowers in spring. ཨ་ནི་དཔྱིད་ཀ་དུས་སུ་ཨ་ནི་ང་ཚོ་དེ་མེ་ཏོག་དེ་ལོ་མ་དེ་ལྗང་གུ་ལྗང་གུ་དང་ཨ་ནི་མེ་ཏོག་སེར་པོ་དེ་དཔེ་འོད་སྣང་ཆེན་པོ་ཞེ་པོ་ཅིག་ཨ་ནི་ཆགས་ཡོད་རེད། Each of these states and territory of Australia has its own flora emblem. ཨ་ནི་ཡིན་ནའི་ས་ཁུལ་སོ་སོ་ལ་ཨ་ནི་ཡང་ཅིག་ང་ཚོའི་གི་མེ་ཏོག་དང་ད་ཅིག་རྩི་ཤིང་མཚོན་རྟགས་མ་འདྲ་མ་འདྲ་ཡོད་རེད། ཨ་ནི་ང་ཚོ་ཨོ་སི་ཀྲོ་ལི་ཡ་གི་རྒྱལ་ཁབ་ཀྱི་ཨ་ནི་ཚོན་ཁྲ་ག་རེ་ལབ་ན་ལྗང་གུ་དང་སེར་པོ་ཆགས་བསྡད་ཡོད་རེད། ལྗང་གུ་དང་ཨ་ནི་གསེར་མདོག The color of golden wattle འདི་ཨ་ནི་ང་ཚོའི་ད་ལྟ་གང་གི་ང་ཚོའི་རྒྱལ་ཡོངས་ཀྱི་མེ་ཏོག་ཅིག་རེད་བ། རྩི་ཤིང་འདི་དེའི་གི་ཨ་ནི་མཚོན་རྟགས་དེ་ཆགས་བསྡད་ཡོད་རེད། The uniform of our national sport team are usually green and བྱས་ཙང་ང་ཚོ་རྒྱལ་ཁབ་ཀྱི་ཨ་ནི་རྩེད་འགྲན་གྱི་སྒྲིག་ཆས་ཡོད་རེད་བ། དེ་ཨ་ནི་མང་ཆེ་ལྗང་གུ་དང་ཨ་ནི་གསེར་མདོག་འདི་གཉིས་ཆགས་བསྡད་ཡོད་རེད། ཨ་ནི་ཨོ་སི་ཀྲོ་ལི་ཡ་གི་ཨ་ནི་ང་ཚོའི་རྒྱལ་ཁབ་ཀྱི་རྡོ་དེ་ཨ་ནི་ཨོ་པལ་ལབ་རྡོ་དེ་ཆགས་བསྡད་ཡོད་རེད། According to ཨ་ནི་ད་ང་ཚོའི་གི་གདོད་མའི་མི་རིགས་ཚོའི་གི་ཨ་ནི་བཤད་སྲོལ་ནང་ལོགས་ལ་ཨ་ནི་ད་ལྟ་འདི་རྡོ་འདི་སྒང་ལ་ཨ་ནི་ང་ཚོའི་ད་ནམ་མཁའི་གི་འཇའ་ཅིག་ཡོད་རེད་བ། འདི་ཨ་ནི་ད་ས་སྒང་ལ་ཐུག་མར་ཐུག་ཡོང་དུས་ཨ་ནི་འདི་ཐུག་པའི་ཉེར་ལེན་བརྟེན་བྱས་ཨ་ནི་ད་ལྟ་རྡོ་འདི་ཨ་ནི་ཅིག་ཚོན་ཁྲ་ཨ་ནི་དམིགས་བསལ་ཅན་ཅིག་འདུག་ཆགས་བསྡད་པ་འདུག་ཁོང་ཚོ་ངོས་འཛིན་བྱེད་ཀྱི་ཡོད་རེད། འོ་འདུག་སེ་བྱས་བྱས་ཨ་ནི་ང་ཚོ་ལེ་ཚན་དང་པོ་དེ་འདུག་ཚར་བ་ཡིན། ཨ་ནི་དེ་ནས་ད་ལྟ་དེ་བ་དེ་ཨ་ནི་ཨོ་སི་ཀྲོ་ལི་ཡ་གི་རྒྱལ་གླུ་རེད། ལགས་སོ། ཨ་ནི་དེ་ནས་ད་ང་ཚོ་ལེ་ཚན་གཉིས་པ་དེ་ལ་ཨ་ནི་རྣམ་པ་ཚོ་མཇལ་ཡོང་། ཨ་ནི་ད་ག་ཡིན། ཐུགས་རྗེ་ཆེ།